This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀའི་རྒྱལ་ས་ཝཱ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། དེ་རིང་བོད་རྒྱལ་ལོ་2152རབ་གནས་ཤིང་སྦྲུལ་ལོའི་བོད་ཟླ་དང་པོའི་ཚེས་21དང་། ཕྱི་ལོ་2025ལོའི་ཕྱི་ཟླ་3པའི་ཚེས་20། རེས་གཟའ་ཕུར་བུའི་ལས་རིམ་འདི་བཀོད་སྒྲིག་གནང་མཁན་ཚེ་དབང་དངོས་གྲུབ་ལགས་དང་། རྩོམ་སྒྲིག་འགན་འཛིན་རིག་ལྡན་སྒྲོལ་མ་ལགས། གསར་འགྱུར་དང་ལེ་ཚན་ཁག་སྙན་སྒྲོན་ཞུ་མཁན་གཡུ་སྒྲོན་ནས་ཐོག་མར་གསན་མཁན་རྣམ་པ་ལྷན་རྒྱས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་ལས་རིམ་ཁག་རིམ་པས་རྒྱང་སྲིང་ཞུ་གི་ཡིན། ཐེངས་འདིའི་ལས་རིམ་ཁག་གི་ཐོག་མར། ཨ་མི་རི་ཀའི་གཞུང་གིས་རོགས་དངུལ་མཚམས་འཇོག་བྱས་པའི་རྐྱེན་གྱིས། ཨ་རིར་རྟེན་གཞི་བྱས་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལས་བྱེད་པ་མང་ཆེ་བ་གནས་སྐབས་གླ་མེད་ཀྱི་ལས་ཀ་མཚམས་འཇོག་བྱ་དགོས་བྱུང་ཡོད་པ་སོགས་ཐེངས་འདིའི་གསར་འགྱུར་ཁག་སྙན་སྒྲོན་ཞུ་རྒྱུ་དང་། རྒྱ་ནག་གི་ཚོགས་ཆེན་གཉིས་ཀྱི་རྗེས་ལ་བོད་ནང་དུ་ཁ་བྲལ་བར་ངོ་རྒོལ་བྱེད་དགོས་པའི་དྲིལ་བསྒྲགས་ཤུགས་ཆེ་བྱེད་བཞིན་པའི་སྐོར་སྙན་སྒྲོན་ཞུ་རྒྱུ་དང་། སུད་སི་བོད་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་མཉམ་འབྲེལ་རྒྱལ་ཚོགས་ཀྱི་ལྷན་ཚོགས་ཟུར་དུ་འཚོགས་པའི་ཚོགས་འདུའི་ཐོག་མཉམ་ཞུགས་གནང་སྟེ་གསུང་བཤད་གནང་པའི་སྐོར་སྙན་སྒྲོན་ཞུ་རྒྱུ་དང་། བཅར་འདྲིའི་ལེ་ཚན་ནང་། ཕྱི་ཟླ་3པའི་ཚེས་24ཉིན་མོ་དེ་ནི་འཛམ་གླིང་གི་གློ་ནད་ཊི་བི་ཉིན་མོ་ཞེས་སྲུང་བརྩི་ཞུ་གི་ཡོད་པ་ལྟར། བདེ་ལེགས་སྨན་ཁང་གི་སྨན་པ་བསོད་ནམས་སྟོབས་རྒྱལ་ལགས་སུ་བཀའ་འདྲི་ཞུས་པ་ཞིག་སྙན་སྒྲོན་ཞུ་རྒྱུ་དང་། མཇུག་ཏུ་བོད་དང་རྒྱལ་སྤྱིའི་གནས་བབ་ཞེས་པའི་ལེ་ཚན་ནང་། ཡུ་རོབ་ནང་གི་དབུ་མའི་ལམ་གྱི་གོ་རྟོགས་སྤེལ་ཆེད་ཀྱི་ཕྱོགས་བསྐྱོད་སྤྱི་ཡོངས་སྐོར་བཀའ་འདྲི་ཞུས་པ་ཞིག་སྙན་སྒྲོན་ཞུ་རྒྱུ་བཅས་ལས་རིམ་ཁག་རིམ་པས་རྒྱང་སྲིང་ཞུ་གི་ཡིན། ཨ་མི་རི་ཀའི་རྒྱལ་ས་ཝཱ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་གསར་འགྱུར་ཁག་གཡུ་སྒྲོན་ནས་སྙན་སྒྲོན་ཞུ་གི་ཡིན། ཨ་མི་རི་ཀའི་གཞུང་གིས་རོགས་དངུལ་མཚམས་འཇོག་བྱས་པའི་རྐྱེན་གྱིས། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལས་བྱེད་པ་མང་ཆེ་བ་གནས་སྐབས་གླ་མེད་ཀྱི་ལས་ཀ་མཚམས་འཇོག་བྱེད་དགོས་བྱུང་ཡོད་པ་རེད། ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གཞུང་གིས་རླུང་འཕྲིན་ཁང་དེར་མ་དངུལ་མཁོ་སྤྲོད་མཚམས་འཇོག་བྱེད་ཀྱི་ཡིན་ཞེས་གསུངས་པའི་རྗེས། གཟའ་འཁོར་འདིའི་རེས་གཟའ་པ་སངས་ནས་བཟུང་ཨ་རིའི་གཞུང་གི་མ་དངུལ་མཁོ་སྤྲོད་ལ་བརྟེན་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་དེས་ཨ་རིའི་རྒྱལ་སའི་ནང་དུ་རྟེན་གཞི་བྱས་པའི་ལས་བྱེད་པ་བརྒྱ་གྲངས་ལ་གླ་ཕོགས་མེད་པའི་གུང་སེང་གཏོང་རྒྱུ་ཡིན་ཟེར་རེས་གཟའ་ལྷག་པའི་ཉིན་གསལ་བསྒྲགས་བྱས་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་མགྲིན་ཚབ་པ་རོ་ཧིད་མ་ཧན་ཇ་ཡིས་རོའི་ཊར་གསར་འགྱུར་ལས་ཁང་ལ། ཨ་རིའི་སྲིད་འཛིན་གྱི་ཐག་གཅོད་དེ་ནི་ཁྲིམས་འགལ་ཡིན་ཞིང་། གསར་འགྱུར་ལས་ཁང་དེ་ཡོངས་སུ་གཞུང་གི་རོགས་དངུལ་ལ་བརྟེན་ནས་ལས་དོན་བྱེད་ཀྱི་ཡོད་པ་དང་། རླུང་འཕྲིན་ཁང་གིས་ཁྲིམས་ཐོག་ནས་ཞུ་གཏུག་བྱེད་ཀྱི་ཡིན་ཞེས་གསུངས་ཡོད་པ་རེད། སྲིད་འཛིན་ཌོ་ནལ་ཁྲོམ་གཞུང་གིས་ཕྱི་ཟླ་3པའི་ཚེས་15རེས་གཟའ་སྤེན་པའི་ཉིན་གཞུང་གི་རོགས་དངུལ་མཚམས་འཇོག་བྱེད་རྒྱུ་ཡིན་པའི་གསལ་བསྒྲགས་བྱས་པ་དེས། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་དང་། Radio Free Europe། Radio Liberty གཉིས་ཀྱི་ལས་དོན་རྒྱུན་སྐྱོང་ཐུབ་ཐབས་མེད་པ་དང་། དེ་བཞིན་ཨ་རིའི་VOAརླུང་འཕྲིན་ཁང་གི་ལས་བྱེད་པ་1300ལྷག་གུང་སེང་འཇོག་དགོས་བྱུང་བ་དེས། གཞུང་གི་མ་དངུལ་ལ་བརྟེན་པའི་གསར་འགྱུར་བརྒྱུད་ལམ་ཁག་ལ་དོ་ཕོག་ཚབས་ཆེན་ཐེབས་རྒྱུ་ཡིན་པ་རེད་ཅེས་དང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་མཚོན་ན། 1996ནས་བཟུང་ཨེ་ཤེ་ཡ་གླིང་ཆེན་ཡོངས་ལ་གསར་འགྱུར་རྒྱང་སྲིང་བྱེད་མུས་ཡིན་ཞིང་། འགྲོ་བ་མིའི་ཐོབ་ཐང་འཐབ་རྩོད་པ་ཚོས། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་སྐད་ཡིག་སྣ་མང་ལྡན་པའི་གསར་འགོད་པ་ཚོ་ནི། དབང་འཛིན་པའི་སྲིད་གཞུང་འོག་ཏུ་གནས་པའི་རྒྱལ་ཁབ་ཁག་ནང་གི་གནས་ཚུལ་ཡིད་རྟོན་འཕེར་བའི་འབྱུང་ཁུངས་ཤིག་ཏུ་གྱུར་ཡོད་པ་ནི། རྒྱ་ནག་ནང་གི་ཡུ་གུར་ཁ་ཆེ་ལྟ་བུའི་མི་རིགས་རྣམས་ཀྱིས་མྱོང་བཞིན་པའི་དྲག་གནོན་བྱ་སྤྱོད་རྣམས་གོ་རྟོགས་སྤེལ་བཞིན་ཡོད་ཅེས་གསུངས་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་མགྲིན་ཚབ་པ་རོ་ཧིད་མ་ཧན་ཇ་གིས། ད་རེས་ཀྱི་རེས་གཟའ་པ་སངས་ནས་ལས་བྱེད་པ་རྣམས་གླ་མེད་གུང་སེང་འཇོག་རྒྱུ་དེས། ཨ་རིར་རྟེན་གཞི་བྱས་པའི་ལས་བྱེད་པ་ཚོར་གཙོ་བོ་དོ་ཕོག་ཐེབས་རྒྱུ་ཡིན་པ་དང་། ལས་ཁུངས་དེའི་ལས་ཀ་བྱེད་མཁན་མི་གྲངས་300ལྷག་ཡོད་པ་ནས། བརྒྱ་ཆ་75ཙམ་བར་དུ་ཉུང་དུ་གཏོང་རྒྱུ་ཡིན་ཞེས་དང་། དེ་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལས་བྱེད་པ་ཚོར་གླ་ཕོགས་སྤྲོད་རྒྱུའི་མ་དངུལ་ཧ་ཅང་ཉུང་ཙམ་ལས་ལྷག་མེད་སྟབས། གཞུང་གིས་རོགས་དངུལ་མཚམས་འཇོག་བྱས་པ་དེས། ཁྲིམས་མཐུན་མེད་པའི་ཁྲིམས་གཏུག་བྱེད་བཞིན་པའི་སྐབས་དེར། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ངོས་ནས་ཀྱང་ལས་ཀ་མུ་མཐུད་གནས་ཐབས་བྱེད་བཞིན་ཡོད་ཅེས་གསུངས་འདུག་ད་དུང་ཁོང་གིས། ལས་བྱེད་པ་གླ་མེད་གུང་སེང་གཏོང་རྒྱུའི་ནང་། ཐོངས་མཆན་ཝི་ཟ་གི་གནས་བབ་ལ་བརྟེན་ནས་ལས་ཀ་བྱེད་ཆོག་པའི་ཐོབ་ཐང་ལག་འཁྱེར་ཡོད་པའི་ལས་བྱེད་པ་དང་། ལྷག་པར་དུ་ལས་བྱེད་གང་ཞིག་རང་ཡུལ་དུ་ཕྱིར་ལོག་བྱས་ཚེ་གནོད་འཚེ་ཕོག་སྲིད་པ་རྣམས་སྲུང་སྐྱོབ་བྱ་རྒྱུའི་ཆེད་དུ་ལས་ཀའི་ཐོག་མུ་མཐུད་གནས་ཐབས་འབད་བརྩོན་གནང་བཞིན་ཡོད་པ་དང་། དེ་མིན་གྱི་གླ་མེད་གུང་སེང་བཏང་བའི་ལས་བྱེད་པ་རྣམས་ལ་ཡང་ཕྱི་ཟླ་4པའི་ཟླ་མཇུག་བར་དུ་སྨན་བཅོས་ཀྱི་མཐུན་རྐྱེན་རག་རྒྱུ་ཡིན་པ་གསུངས་འདུག་ ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལས་བྱེད་པ་ཚོ་གནས་སྐབས་གཅིག་རིང་ལས་མཚམས་འཇོག་རྒྱུའི་བརྡ་ཐོའི་ནང་། དཔལ་འབྱོར་དཀའ་ངལ་སེལ་བའི་རྗེས་སུ་ལས་བྱེད་པ་ཚོ་ལས་ཁུངས་ལ་ཕྱིར་ལོག་ཐུབ་པའི་རེ་བ་གནང་གི་ཡོད་ན་ཡང་། རིམ་པས་གནས་སྟངས་ཇི་འདྲ་ཆགས་མིན་ད་ལྟ་ཚོད་དཔག་ཐུབ་ཀྱི་མེད་པའི་སྐོར་བཀོད་འདུག། རྒྱ་ནག་གི་ཚོགས་ཆེན་གཉིས་ཀྱི་རྗེས་ལ་བོད་ནང་དུ་ཁ་བྲལ་བར་ངོ་རྒོལ་བྱེད་དགོས་པའི་དྲིལ་བསྒྲགས་ཤུགས་ཆེ་བྱེད་བཞིན་པའི་སྐོར་གསར་འགོད་པ་ཚེ་རིང་རྣམ་རྒྱལ་ལགས་ཀྱིས་བཏང་གནང་བའི་གནས་ཚུལ་དེ་སྙན་སྒྲོན་ཞུ་གི་ཡིན། རྒྱ་ནག་གཞུང་གིས་ཕྱི་ཟླ་3པ་དེ་བཞིན་བོད་ནང་གི་ཚོར་བ་སྐྱེན་པའི་དུས་ཚུགས་དང་ཕྱི་ཟླ་3པའི་བརྟན་ལྷིང་སྲུང་སྐྱོབ་ཞེས་དམ་དྲག་ཤུགས་ཆེ་བྱེད་འགོ་ཚུགས་ཡོད་པ་ལྟར། ད་ལྟའི་ཆར་ཚོགས་ཆེན་གཉིས་ཀྱི་བརྗོད་དོན་ལ་སློབ་སྦྱོང་དགོས་སྐོར་བརྗོད་ནས་བོད་ཀྱི་རྒྱལ་ས་ལྷ་ས་སོགས་སུ་ཁ་བྲལ་བར་ངོ་རྒོལ་དགོས་སྐོར་དང་འབྲེལ་དམ་དྲག་ཤུགས་ཆེ་བྱེད་བཞིན་ཡོད་པ་མ་ཟད། རྒྱལ་ས་ལྷ་སའི་གཙུག་ལག་ཁང་གཙོས་ཆོས་ལུགས་ཀྱི་ལྟེ་གནས་ཁག་ཏུ་ཕྱི་ཟླ་3པའི་ནང་ཆོས་ལུགས་ཀྱི་འདུ་འཛོམས་དང་བྱེད་སྒོ་རིགས་བྱེད་མི་ཆོག་པའི་ཚོད་འཛིན་དང་། ལྷ་ས་གྲོང་ཁྱེར་གྱི་ས་གནས་གང་སར་དྲག་ཆས་དམག་གི་སྐོར་སྲུང་འོག་ཡོད་པ་བོད་ནང་གི་འབྲེལ་ཡོད་བོད་མི་གཉིས་ནས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་གི་འདུག། གོང་ཞུས་བོད་ནང་གི་འབྲེལ་ཡོད་བོད་མི་དེས་མུ་མཐུད་བརྗོད་དོན་ལ། རྒྱ་ནག་གཞུང་གིས་བོད་ནང་དགོན་སྡེ་ཁག་གཙོས་སློབ་གྲྭ་དང་གྲོང་སྡེ་ཡུལ་ཚོ་བྱས་ཏེ་ཚོགས་ཆེན་གཉིས་ཀྱི་དགོངས་དོན་དང་བོད་རང་སྐྱོང་ལྗོངས་ཀྱི་འཐུས་མི་ཚོས་ཚོགས་ཆེན་སྐབས་བཤད་པའི་གཏམ་བཤད་ལ་སློབ་སྦྱོང་གི་དྲིལ་བསྒྲགས་དང་འབྲེལ། མི་མང་ངོས་ནས་ཁ་བྲལ་བར་འཐབ་རྩོད་བྱེད་ཤུགས་ཆེ་རུ་གཏོང་དགོས་སྐོར་བརྗོད་ནས་ཚོགས་འདུ་ཆེ་ཆུང་འདྲ་མིན་འཚོགས་བཞིན་ཡོད་པ་དང་། ཕྱི་ཟླ་3པའི་ནང་ལྷ་ས་གྲོང་ཁྱེར་དུ་ཡོད་པའི་སློབ་ཆེན་ཁག་གི་གུང་སེང་གཏོང་མི་ཆོག་པ་དང་། སློབ་གྲྭའི་ཕྱི་ལ་འགྲོ་སྐྱོད་མི་ཆོག་པ་སོགས་ཀྱི་དམ་དྲག་དང་། ཕྱི་ཟླ་3པའི་ནང་སློབ་གྲྭ་ཁག་འགོ་བཙུགས་སྐབས་བརྟན་ལྷིང་བདེ་འཇགས་དགོས་སྐོར་བརྗོད་ནས་སློབ་གྲྭ་ཚང་མའི་ནང་ཉེན་རྟོག་པ་དང་དྲག་ཆས་དམག་གི་སྐོར་སྲུང་གིས་ཕ་མ་དང་འབྲེལ་ཡོད་དག་གིས་བུ་ཕྲུག་སློབ་གྲྭའི་རྒྱལ་སྒོ་བཀལ་བ་ཙམ་ལས་ནང་དུ་འགྲོ་མི་ཆོག་པ་སོགས་འགྲེལ་བརྗོད་གནང་གི་འདུག། གཞན་ཡང་ཕྱི་ཟླ་3པའི་ཚེས་14ཉིན་ཏེ་ཕྱི་ལོ་2008ལོར་བོད་ནང་ས་བྱི་ཞི་རྒོལ་བྱུང་བའི་ཉིན་མོ་དང་བསྟུན། བོད་རང་སྐྱོང་ལྗོངས་མི་དམངས་སྲིད་གཞུང་གི་འགོ་ཁྲིད་ཀརྨ་ཚེ་བརྟན་ཟེར་བས་ལྷ་ས་གྲོང་ཁྱེར་དུ་ཡོད་པའི་སེ་ར་དགོན་གཙོས་ཉེ་འཁོར་གྱི་དགོན་སྡེ་ཁག་ལ་རྟོག་ཞིབ་དང་འབྲེལ། དགོན་སྡེ་ཁག་གི་སྣེ་ཁྲིད་ནས་བོད་མི་ཚོ་བསམ་བློ་ཆབ་སྲིད་ལ་ཤུགས་སྣོན་དང་། ཏང་དང་སྲིད་གཞུང་གི་སྲིད་ཇུས་ལ་ཤུགས་སྣོན་དང་། ཁ་བྲལ་ལ་ངོ་རྒོལ་བྱེད་པའི་འཐབ་རྩོད་ཀྱི་མང་ཚོགས་ཀྱི་བསམ་བློའི་རྨང་གཞི་རྒྱུན་མཐུད་སྲ་བརྟན་དུ་གཏོང་དགོས་པ་སོགས་བརྗོད་འདུག་ན་ཡང་། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ཉམས་ཞིབ་པ་ཟླ་བ་བཀྲ་ཤིས་ལགས་ནས། རྒྱ་ནག་གཞུང་གིས་དེ་སྔ་ཁ་བྲལ་ལ་ངོ་རྒོལ་ཞེས་ཤུགས་ཆེར་བརྗོད་བཞིན་ཡོད་ཀྱང་ལས་དོན་དེར་གྲུབ་འབྲས་གང་ཡང་བྱུང་མེད་པ་རེད་ལ། མུ་མཐུད་ཁ་བྲལ་བ་ཞེས་གོང་ས་མཆོག་དང་བོད་མིའི་སྒྲིག་འཛུགས་ལ་སྐྱོན་བརྗོད་བྱས་པ་ཡིན་ན། གྲུབ་འབྲས་ཡོང་བ་ལས་ལྡོག་ཕྱོགས་ཀྱི་འབྲས་བུ་སྨིན་གཞིར་གྱུར་ཡོད་པ་སོགས་འགྲེལ་བརྗོད་གནང་གི་འདུག། ལོ་ལྟར་ཕྱི་ཟླ་3པའི་ནང་རྒྱ་ནག་གཞུང་གིས་བོད་ས་ཡོངས་སུ་དམ་དྲག་ཤུགས་ཆེ་བྱེད་བཞིན་ཡོད་པ་དང་། ལྷག་པར་འདི་ལོ་རྒྱ་ནག་དམར་ཤོག་ཚོགས་པའི་ཚོགས་ཆེན་གཉིས་ཀྱི་སྟེང་། བོད་རང་སྐྱོང་ལྗོངས་སྲིད་གཞུང་གི་འགོ་གཙོ་ཀརྨ་ཚེ་བརྟན་གྱིས་བོད་ནང་བརྟན་ལྷིང་ཆེད་ནུས་ཤུགས་འདོན་དགོས་པ་བརྗོད་པས་བོད་ནང་དུ་བརྟན་ལྷིང་ལ་འབད་བརྩོན་དགོས་པའི་དྲིལ་བསྒྲགས་ཤུགས་ཆེ་བྱེད་བཞིན་ཡོད་འདུག་ལ། ཕྱི་ཟླ་3པའི་ཚེས་12ཉིན་བོད་ལྗོངས་ཉིན་རེའི་གསར་ཁང་ཟེར་བས་རྒྱལ་ཁབ་བདེ་འཇགས་གོང་མཐོར་བཏང་སྟེ་བདེ་འཇགས་ཀྱི་བོད་ལྗོངས་བསྐྲུན་དགོས་པ་ཞེས་པའི་རྩོམ་ཡིག་ཅིག་སྤེལ་བའི་ནང་། བོད་རང་སྐྱོང་ལྗོངས་ལས་དོན་དང་ལས་རིགས་ཁག་ཡོངས་ཀྱིས་བོད་ནང་བརྟན་ལྷིང་ལ་འབད་བརྩོན་དགོས་རྒྱུ་དེ་ལས་དོན་ཀུན་གྱི་དང་པོ་འཇོག་དགོས་པ་དང་། བརྟན་ལྷིང་དང་ཡར་རྒྱས་གཉིས་དུས་གཅིག་ལ་ཡོད་པ་བྱས་ཏེ་སྤུས་ཚད་མཐོ་པོའི་བདེ་འཇགས་དང་ཡར་རྒྱས་གཏོང་དགོས་པ་སོགས་བཀོད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཚེ་རིང་རྣམ་རྒྱལ་ནས་ཡིན། རྣམ་པ་ཚོས་གསན་བཞིན་པ་དེ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལས་རིམ་ཁག་རེད། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་ཚེ་དབང་དངོས་གྲུབ་ལགས་དང་གསར་འགྱུར་དང་ལེ་ཚན་ཁག་སྙན་སྒྲོན་ཞུ་མཁན་གཡུ་སྒྲོན་ཡིན། གཤམ་ལ། སུད་སི་བོད་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་མཉམ་འབྲེལ་རྒྱལ་ཚོགས་ཀྱི་ལྷན་ཚོགས་ཟུར་དུ་འཚོགས་པའི་ཚོགས་འདུར་མཉམ་ཞུགས་གནང་སྟེ་གསུང་བཤད་གནང་པའི་སྐོར་གསར་འགོད་པ་བདེ་ཆེན་དབང་མོ་ལགས་ཀྱིས་བཏང་གནང་པའི་གནས་ཚུལ་དེ་སྙན་སྒྲོན་ཞུ་གི་ཡིན། མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ཚོགས་འདུ་ཐེངས་58ཀྱི་ཟུར་ཚོགས་གལ་ཆེན་ཞིག་གི་སྐབས་སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་རྒྱལ་སྤྱིའི་སྤྱི་ཚོགས་ངོས་ནས་རྒྱ་ནག་གཞུང་གིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་བཏང་བཞིན་པའི་གནད་དོན་དང་འབྲེལ། བོད་ནང་གི་འགྲོ་བ་མིའི་གཞི་རྩའི་རང་དབང་སྲུང་སྐྱོབ་ཐད་དོ་སྣང་དང་རྒྱབ་སྐྱོར་གནང་སྐྱོང་ཡོང་བའི་རེ་སྐུལ་ཞུས་འདུག། དེ་ཡང་ཟླ་བ་2པའི་ཚེས་24ནས་འགོ་འཛུགས་ཀྱིས་ཟླ་བ་4པའི་ཚེས་4བར་འཚོགས་བཞིན་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ཚོགས་འདུ་ཐེངས་58ཐོག་འཇིག་ལ་ཉེ་བའི་མི་རིགས་སྲུང་སྐྱོབ་ལྷན་ཚོགས། Society for Threatened Peoples གི་ཟུར་ཚོགས་གལ་ཆེན་ཞིག་འཚོགས་བཞིན་པའི་སྐབས་དང་བསྟུན། འདི་ཚེས་18ཉིན་སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཟུར་ཚོགས་དེར་ལྷན་ཞུགས་ཀྱིས་རྒྱ་ནག་གཞུང་གིས་བོད་ནང་ཆོས་དང་རིག་གཞུང་རྩ་མེད་དང་། ཁོར་ཡུག་གཏོར་སྐྱོན་སོགས་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་སོགས་གསལ་སྟོན་གནང་ཐུབ་པ་བྱུང་ཡོད་སྐོར་སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་གསུངས་བྱུང་། ཨ་ནི་འདི་སྐབས་སུ་ད་ལྟའི་ཆ་ལ་ད་བཅའ་སྡོད་སློབ་གྲྭ་གི་སྐོར་དང་ད་ག་ནང་བཞིན་གྱི་བོད་ནང་ལ་ཡང་བོད་པའི་སྐད་ཡིག་རིག་གཞུང་འདི་ཚོ་རྩ་མེད་རྡོག་རོལ་བཏང་གི་ཡོད་པ་དང་ད་ག་ནང་བཞིན་གྱི་ཆོས་དད་རང་དབང་རྡོག་རོལ་བཏང་གི་ཡོད་པ་འདི་ནང་ནས་དཔེ་མཚོན་ ད་ལྟའི་ཆ་ལ་ད་པཎ་ཆེན་རིན་པོ་ཆེ་ད་ལོ་གར་སོང་ཆ་མེད་དུ་ཕེབས་ནས་ལོ་ངོ་30་འཁོར་གྱི་ཡོད་པ་འདི་སྐོར་ལ་སྙན་སེང་ཞུ་ཡ་བྱུང་སོང་ལ། ད་ག་ནང་བཞིན་གྱི་ད་བོད་ནང་ལ་ད་ཁོར་ཡུག་གི་སྲུང་སྐྱོབ་དེ་སྐུ་ངལ་ག་ཚོད་འཕྲད་ཀྱི་ཡོད་པ་དང་། ད་ག་ནང་བཞིན་གྱི་ཨ་ནི་འབྲོག་པ་ཚོ་ཨ་ནི་ས་ཆ་ནས་བཙན་དབང་ཐོག་ནས་གནས་སྤོས་བཏང་གི་ཡོད་པ་དེ་ཚོ་སྒང་ལ་ཡང་སྙན་སེང་ཞུ་ཡ་གི་གོ་སྐབས་བྱུང་སོང་། ཨ་ནི་དེའི་སྐབས་སུ་ད་གཞུང་ཚབ་ཁག་ད་རྒྱ་ནག་གཞུང་ཚབ་བརྩིས་པའི་གཞུང་ཚབ་ཁག་13་ནས་ཨ་ནི་ལས་བྱེད་དང་གནད་ཡོད་མི་སྣ་ཕེབས་ཤག་ད་ག་ནང་བཞིན་གྱི་ད་ལྟ་རྒྱ་རིགས་ཚོ་ཡིན་པ་ཡིན་ནའི་ཕལ་ཆེར་10་15་འདྲ་བོ་ཅིག་ཕེབས་འདུག་ཨ་ནི་ད་ག་ནང་བཞིན་གྱི་ད་ལྟ་གསར་འགོད་པ་རྒྱལ་སྤྱིའི་གི་གསར་འགོད་པ་ཁག་གསུམ་བཞི་དེ་ལ་མཉམ་ཞུགས་གནང་སོང་ཞུ་ཡ་ཡིན། འཕྲིན་ལས་ཆོས་སྐྱིད་ལགས་ཀྱིས་མུ་མཐུད་འགྲེལ་བརྗོད་གནང་དོན་ལ། ཁོང་ནས་ཟུར་ཚོགས་དེའི་ཐོག་མཉམ་ཞུགས་གནང་བའི་སྐབས་རྒྱ་ནག་གཙོས་པའི་རྒྱལ་ཁབ་ཁག་མི་འདྲ་བ་13་ལྷག་གི་སྐུ་ཚབ་རྣམས་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕྱག་དེབ་དྲིན་མེད་པ་རྣམས་ཀྱི་མགྲིན་ཚབ་པ། Voice for the Voiceless ནང་གི་ལེའུ་གལ་ཆེན་ཁག་ཅིག་ངོ་སྤྲོད་གནང་རྒྱུའི་གོ་སྐབས་བྱུང་ཡོད་པའི་སྐོར་འགྲེལ་བརྗོད་གནང་གི་འདུག། ཉེ་ཆར་གྱི་ཕྱག་དེབ་The Voice for the Voiceless ཞུ་གི་ཡོད་རེད་པ། དབྱིན་སྐད་ནང་ལ་ཡང་ཨ་ནི་འདི་འཁྱེར་ནས་ད་ཁོ་རང་ཚོ་ལ་ཡང་ངོ་སྤྲོད་ཞུ་ཡ་གི་གོ་སྐབས་བྱུང་སོང་ལ། ཨ་ནི་ད་ག་ནང་བཞིན་གྱི་ལེའུ་15་ནང་ལ་ཡང་ད་བོད་ནང་གི་ད་ལྟའི་ཆ་གི་གནས་སྟངས་སྒང་ལ་ཡང་སྐྱབས་མགོན་རིན་པོ་ཆེ་གིས་ད་ཞེ་ས་མ་ཞུས་པ་ཡིན་ན་དཔེ་ཡག་པོ་བྲིས་གནང་ཤག་ཨ་ནི་འདི་ངེད་ཀྱིས་ཆ་ཚང་ཅིག་སྙན་སྒྲོན་ཞུ་ཡ་གི་གོ་སྐབས་བྱུང་སོང་། ཨ་ནི་ད་ག་ནང་བཞིན་གྱི་ལེའུ་16་ནང་ལ་ཡང་ད་རེ་འདུན་གྱི་ལེའུ་འདྲ་བོ་ཅིག་རྩོམ་གནང་ཤག་འདི་ནང་ལ་ཨ་ནི་ལྷག་པར་དུ་རྒྱ་རིགས་ཚོ་ལ་ཨ་ནི་རེ་འདུན་བྲིས་གནང་ཤག་ཨ་ནི་འདི་ཆ་ཚང་ཅིག་ངེད་ཀྱིས་དམིགས་བསལ་གྱི་ད་ལྟ་རྒྱ་ནག་གཞུང་ཚབ་ནས་ལས་བྱེད་སླེབས་ཡོད་ཙང་། ཨ་ནི་ད་ག་ནང་བཞིན་གྱི་རྒྱ་རིགས་མང་པོ་སླེབས་ཡོད་ཙང་། ཨ་ནི་ཁོ་རང་ཚོ་ལ་ཡང་འདི་ཆ་ཚང་ཅིག་ཀློག་ཡག་གི་གོ་སྐབས་བྱུང་སོང་ལ། ཨ་ནི་ཁོ་རང་ཚོ་ཡིན་པ་ཡིན་ནའི་དཔེ་ཐུགས་སྣང་གནང་གི་འདུག་ལམ་སང་ངེད་ཀྱི་ཀློག་ཡག་དེ་ཚོ་ཆ་ཚང་བྲིས་ཡག་འགོ་ཚུགས་སོང་། ཨ་ནི་ངེད་ཀྱི་ད་ལྟ་ཕྱག་དེབ་དེ་བཏོན་ཡོང་དུས་སྒང་ལ་ཡང་ཁོ་རང་ཚོ་གིས་ལམ་སང་མིང་དང་དེ་ཚོ་བྲིས་སོང་། ད་དེ་ཡིན་དུས་སྒང་ལ་ཡང་ཁོ་རང་ཚོ་ངོས་ནས་ཏན་ཏན་ཐུགས་སྣང་ཤུགས་ཆེན་པོ་གནང་གི་འདུག་ཨ་ནི་དེ་མ་ཚད་པའི་ད་དེའི་སྐབས་སུ་དྲི་བ་དྲིས་ལན་སླེབས་དུས་སྒང་ལ་ཡིན་པ་ཡིན་ནའི་ནམ་རྒྱུན་ཡིན་པ་ཡིན་ན་ཁོ་རང་ཚོ་གིས་ད་ང་ཚོའི་གི་དུས་ཚོད་ཆ་ཚང་ཅིག་ལེན་ནས་ཁོང་ཚོ་གིས་སྐར་མ་5་10་འདྲ་བོ་ཅིག་ཁོ་རང་ཚོ་གིས་འགྲེལ་བཤད་ཞེ་པོ་ཅིག་རྒྱག་ག་བྱེད་ཀྱི་རེད་དེ། ད་ལྟའི་དེ་ལ་འགྲེལ་བཤད་ཞེ་པོ་ཅིག་རྒྱག་ཡ་གི་ཁོ་རང་ཚོ་རྒྱག་ཤེས་མ་སོང་། འདི་ངེད་ཀྱིས་རྒྱག་མ་ཤེས་པ་གི་ད་ཚོར་བ་འདྲ་བོ་ཅིག་སླེབས་སོང་། འདི་ཡིན་དུས་སྒང་ལ་ཏན་ཏན་ཁོ་རང་ཚོ་ལ་ང་ཚོའི་གི་སྐྱབས་མགོན་རིན་པོ་ཆེ་གི་ཕྱག་དེབ་དེ་ནང་ལ་ད་གནད་འགག་ཆེ་ཡ་དེ་ཚོ་ཀློག་དུས་སྒང་ལ་ཁོ་རང་ཚོ་ལ་སེམས་ལ་ཏན་ཏན་ཟུག་པོ་བྱུང་ཡོད་པ་གི་ཚོར་བ་དེ་སླེབས་སོང་ཞུ་ཡ་ཡིན། གཞི་རྩའི་ཐེངས་འདིའི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ཚོགས་འདུ་ཐེངས་58་ཐོག་བོད་པ་དང་ཡུ་གུར་བ། ཆོས་འཁོར་སྒོམ་སྒྲུབ་པ། རྒྱ་ནག་གི་ཡེ་ཤུ་ཆོས་ལུགས་པའི་སྐུ་ཚབ་བཅས་རྒྱལ་ཁབ་ཁག་13་ལྷག་གི་སྐུ་ཚབ་ནས་ལྷན་ཞུགས་གནང་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་ཆེན་དབང་མོ་ནས། གསར་འགྱུར་མུ་མཐུད་སྙན་སྒྲོན་ཞུ་རྒྱུར། ཐེ་ཝན་གཞུང་གིས་ཐེ་ཝན་གྱི་མཚོ་འགྲམ་ཁུལ་དུ་རྒྱ་ནག་གི་མཁའ་དམག་གནམ་གྲུ་27་དང་། མཚོ་དམག་གྲུ་གཟིངས་དྲུག་དེ་བཞིན་མཚོ་འགྲམ་ཁུལ་དུ་འཕུར་སྐྱོད་བྱེད་མཁན་གྱི་ལྒང་ཕུག་གཅིག་བཅས་ཤེས་རྟོགས་ཐུབ་འདུག་ཐེ་ཝན་གྱིས་གསལ་བསྒྲགས་ཤིག་སྤེལ་བའི་ནང་། རྒྱ་ནག་གི་མཁའ་དམག་གནམ་གྲུ་27་དང་། རྒྱ་ནག་གི་དམག་གྲུ་དྲུག་དེ་བཞིན་ལྒང་ཕུག་གཅིག་བཅས་ཕྱི་ཟླ་3་པའི་ཚེས་20་རེས་གཟའ་ཕུར་བུའི་ཉིན་ཐེ་ཝན་ས་གནས་ཀྱི་ཞོགས་པའི་ཆུ་ཚོད་6་པ་བར་དུ་འཕུར་སྐྱོད་བྱས་པ་ཤེས་རྟོགས་བྱུང་བའི་སྐོར་ཐེ་ཝན་རྒྱལ་སྲུང་ལྷན་ཁང་གིས་གསུངས་པའི་གནས་ཚུལ་བཀོད་ཡོད་པ་རེད། ཐེ་ཝན་རྒྱལ་སྲུང་ལྷན་ཁང་གིས་སྤྱི་ཚོགས་དྲ་ལམ་X ཐོག་ལ་གནས་ཚུལ་ཐུང་ངུ་ཞིག་བཀོད་པའི་ནང་། ཐེ་ཝན་གྱི་རྒྱལ་སྲུང་ལྷན་ཁང་གིས། ཐེ་ཝན་གྱི་མཐའ་འཁོར་དུ་རྒྱ་ནག་མི་དམངས་བཅིངས་འགྲོལ་དམག་གི་གནམ་གྲུ་27་དང་གྲུ་གཟིངས་དྲུག་བཅས་དེ་རིང་ཞོགས་པའི་ཆུ་ཚོད་6་པ་བར་དུ་འཕུར་སྐྱོད་བྱས་པ་ཤེས་རྟོགས་བྱུང་ཡོད་ལ། མཁའ་དམག་གནམ་གྲུ་གྲངས་27་ནང་ནས་20་ཐམ་པས་དབུས་ཀྱི་ས་ཐིག་ལས་བརྒལ་ཏེ་ཐེ་ཝན་གྱི་ལྷོ་ནུབ་ཀྱི་མཁའ་དམག་སྲུང་སྐྱོབ་ཀྱི་ཁྱབ་ཁོངས་སུ་འཛུལ་ཡོད་པ་དང་། སྐབས་དེར་རྒྱ་ནག་གི་ལྒང་ཕུག་ཅིག་ཀྱང་རྙེད་སོན་བྱུང་ཡོད་པ་གསུངས་འདུག་ཉིན་གཅིག་གི་སྔོན་ཏེ་རེས་གཟའ་ལྷག་པའི་སྔ་དྲོ་ཐེ་ཝན་གྱིས་རྒྱ་ནག་གི་གནམ་གྲུ་11་དང་རྒྱ་ནག་གྲུ་གཟིངས་10་ཐེ་ཝན་གྱི་མཐའ་འཁོར་དུ་འཕུར་སྐྱོད་བྱས་པ་ཡང་ཤེས་རྟོགས་བྱུང་ཡོད་ལ། གནམ་གྲུ་དང་དམག་གྲུ་ཁྱོན་13་དེ་དག་ནང་ནས་དྲུག་གིས་ དཀྱིལ་ཐིག་གི་དབྱེ་མཚམས་ལས་བརྒལ་ནས་ཐེ་ཝན་གྱི་བྱང་ཕྱོགས་དང་ལྷོ་ནུབ་ཀྱི་མཁའ་སྲུང་ཁྱབ་ཁོངས་སུ་འཛུལ་ཡོད་པ་གསལ་བསྒྲགས་གནང་འདུག། དེར་བརྟེན་དེ་རིང་སྔ་དྲོ་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་མགྲིན་ཚབ་པས། རྒྱ་ནག་གཞུང་གིས་ཐེ་ཝན་ཉེ་འཁོར་དུ་དམག་དོན་སྦྱོང་བརྡར་བྱས་པར་སྐྱོན་བརྗོད་དྲག་པོ་གནང་སྟེ། དེ་ནི་ངོ་ཚ་ཁྲེལ་མེད་དང་འགན་འཁུར་མ་ལེན་པའི་འཇིགས་སྐུལ་གྱི་བྱ་སྤྱོད་ཞིག་རེད་ཅེས་གསུངས་པ་དང་ཆབས་ཅིག། ཨ་མི་རི་ཀས་ཐེ་ཝན་ལ་རྒྱབ་སྐྱོར་ཡུན་རིང་བྱས་དང་བྱེད་མུས་ཡིན་པ་བསྐྱར་དུ་ནན་བཤད་གནང་ཡོད་པའི་སྐོར་དང་། ད་དུང་ཨ་མི་རི་ཀའི་དཔོན་རིགས་ནས་ཐེ་ཝན་ཐོག་ལ་ཨ་མི་རི་ཀས་ལོ་ངོ་45འི་རིང་ཡུན་རིང་གི་རྒྱབ་སྐྱོར་གནང་བ་དེ་མུ་མཐུད་རྒྱུན་འཛིན་གནང་གི་ཡིན་པ་དང་། རྒྱ་ནག་གཞུང་གིས་ཐེ་ཝན་ཐོག་ལ་དམག་དོན་དང་དཔལ་འབྱོར། གནས་ཚུལ། ཕྱི་འབྲེལ་སོགས་ཀྱི་གནོན་ཤུགས་སྤྲོད་བཞིན་པའི་བྱ་སྤྱོད་ལ་ཁ་གཏད་གདོང་ལེན་བྱ་རྒྱུར་ཨ་མི་རི་ཀས་ཐེ་ཝན་ལ་རྒྱབ་སྐྱོར་མུ་མཐུད་གནང་རྒྱུ་ཡིན་པ་གསུངས་ཏེ། ཨ་མི་རི་ཀས་རྒྱལ་སྤྱིའི་ཡུལ་ཁག་གཞན་དང་མཉམ་འབྲེལ་གནང་བའི་ཐོག་ནས་ཐེ་ཝན་མཚོ་འགག་རྒྱ་རྒྱུད་ཀྱི་ཞི་བདེ་སྲ་བརྟན་ཡོང་ཐབས་དང་། དྲག་ཤུགས་དང་བཙན་ཤེད་ཀྱི་ལམ་ནས་ཐེ་ཝན་གྱི་གནས་བབ་ལ་འགྱུར་བ་གཏོང་ཐབས་བྱས་ཚེ། དེས་འགོག་རྒོལ་སྐྱོན་བརྗོད་གནང་རྒྱུ་ཡིན་པ་གསུངས་པའི་སྐོར་ཐེ་ཝན་རྒྱལ་སྲུང་ལྷན་ཁང་གི་མགྲིན་ཚབ་པས་གསུངས་འདུག། གསར་འགྱུར་མུ་མཐུད་སྙན་སྒྲོན་ཞུ་རྒྱུར། ཐའི་ལེན་ནས་ཤིན་ཅང་དུ་ཕྱིར་འབུད་བཏང་བའི་ཡུ་གུར་བ་ཚོ་ཐུག་འཕྲད་དུ་བསྐྱོད་མཁན་གྱི་ཐའི་ལེན་གྱི་གསར་འགོད་པ་ཚོ་རྒྱ་ནག་གཞུང་གིས་སོ་ལྟ་ནན་པོ་བྱེད་ཀྱི་ཡོད་པའི་སྐོར་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་གནས་ཚུལ་ཤེས་རྟོགས་བྱུང་ཡོད་པ་རེད། དེ་ཡང་གཟའ་འཁོར་དེའི་ནང་ཐའི་ལེན་གྱི་གསར་འགོད་པ་ཤིན་ཅང་ནང་དུ་བསྐྱོད་མཁན་ཚོ་རྒྱ་ནག་གཞུང་གིས་དམ་དྲག་ཤུགས་ཆེ་བྱས་ཡོད་པ་དང་། གསར་འགོད་པས་བརྒྱབ་པའི་པར་རྣམས་ལ་ཞིབ་བཤེར་བྱེད་དགོས་པའི་བཙན་ཤེད་བཏང་བ་དང་། ཁོ་ཚོའི་གནས་ཚུལ་རྒྱ་ནག་གཞུང་གི་བཀའ་འཁྲོལ་མེད་པར་ཐའི་ལེན་དུ་གཏོང་མི་ཆོག་པ་ཟེར་ཏེ་མེད་པ་བཟོ་བཅུག་ཡོད་ཅིང་། ཐའི་ལེན་གྱི་ཡུལ་གྱི་གསར་འགོད་པ་ཤིན་ཅང་དུ་འགྲོ་མཁན་དེ་དག་ནི་རྒྱ་ནག་གཞུང་གིས་ཐའི་ལེན་ནས་ཕྱིར་འབུད་བྱས་པའི་ཡུ་གུར་བ་ཚོའི་གནས་སྟངས་དང་། བདེ་འཇགས་ཡག་པོ་ཡོད་ཚུལ་གྱི་རྣམ་པ་སྟོན་རྒྱུར་དམིགས་ཏེ་རྒྱ་ནག་གཞུང་གིས་ཤིན་ཅང་དུ་གོ་སྒྲིག་བྱས་པ་ཞིག་ཡིན་པ་རེད། ཐའི་ལེན་གཞུང་གིས་ཉེ་ཆར་ཕྱི་ཟླ་2པའི་ཚེས་27ཉིན་ཡུ་གུར་བ་སྐྱེས་པ་40ཐམ་པ་རྒྱ་ནག་ལ་རྩིས་སྤྲོད་བྱས་ཏེ་ཤིན་ཅང་དུ་གནམ་གྲུར་བསྐྱལ་བ་དང་། སྐབས་དེར་ཐའི་ལེན་གཞུང་གིས་ཡུ་གུར་བ་དེ་དག་ལ་རྒྱ་ནག་གཞུང་གིས་སྡུག་སྦྱོང་མནར་གཅོད་མི་གཏོང་བའི་ཁག་ཐེག་བྱས་ཡོད་ལུགས་དང་། ཁོང་ཚོ་རྒྱལ་ཁབ་གསུམ་པ་ཞིག་གིས་ལེན་རྒྱུའི་ཁས་ལེན་བྱེད་མཁན་བྱུང་མེད་པའི་གནས་ཚུལ་བཤད་ཡོད་པ་རེད། འོན་ཀྱང་རྗེས་སུ་ཐའི་ལེན་གྱི་དཔོན་རིགས་ཚོས་ཨ་མི་རི་ཀ་དང་རྒྱལ་ཁབ་གཞན་ཁག་ཞིག་གིས་ཡུ་གུར་བ་ཚོར་སྡོད་གནས་ཤིག་མཁོ་སྤྲོད་བྱ་དགོས་པའི་རེ་འདུན་གནང་པའི་གནས་ཚུལ་བྱུང་ཡོད་པར་ངོས་ལེན་བྱས་ཡོད་པ་རེད། ཡུ་གུར་བ་དེ་དག་ནི་ཤིན་ཅང་ནང་གི་གཉའ་གནོན་ལས་ཐར་ཐབས་སུ་བྲོས་བྱོལ་དུ་འགྲོ་མཁན་གྱི་ཡུ་གུར་བ་300ལྷག་ཡོད་པའི་གྲས་ནས་ཡིན་པ་དང་། ཁོང་ཚོ་ཐའི་ལེན་ནང་དུ་ལོ་ངོ་10ལྷག་བཙོན་འཇུག་བྱས་པའི་རྗེས་སུ་རྒྱ་ནག་གཞུང་ལ་རྩིས་སྤྲོད་བྱས་པ་ཞིག་ཡིན་པ་རེད། དེར་བརྟེན་ཐའི་ལེན་གཞུང་གི་བྱ་སྤྱོད་དེར་ནུབ་ཕྱོགས་གཞུང་དང་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་གིས་སྐྱོན་བརྗོད་ཤུགས་ཆེ་བྱས་ཡོད་པ་ནི། དཔེར་ན་ཨ་མི་རི་ཀས་ཡུ་གུར་བ་དེ་དག་རྒྱ་ནག་ལ་རྩིས་སྤྲོད་བྱེད་པའི་བྱ་སྤྱོད་ནང་ཐེ་བྱུས་ཡོད་པའི་ཐའི་ལེན་དཔོན་རིགས་ལ་ཨ་རིར་ཡོང་རྒྱུའི་ཐོངས་མཆན་བི་ཟ་བཀག་འགོག་གནང་ཡོད་པ་རེད། ཐའི་ལེན་གཞུང་ལ་སྐྱོན་བརྗོད་ཕོག་པའི་གནས་སྐབས་དེར་རྒྱ་ནག་གཞུང་གིས་ཐའི་ལེན་གྱི་སྲིད་བློན་གཞོན་པ་ཕུམ་ཐམ་ཝ་ཆ་ཡ་ཆ་ཞུ་བས་སྣེ་ཁྲིད་པའི་ཐའི་ལེན་གྱི་གསར་འགོད་པའི་ཚོགས་ཆུང་ཞིག་ཉིན་གསུམ་རིང་ཤིན་ཅང་གི་ཁ་ཤི་སྒར་ནང་དུ་ལྟ་སྐོར་དུ་གདན་ཞུ་བྱས་ཡོད་པ་དང་། རེས་གཟའ་མིག་དམར་ཉིན་ཐའི་ལེན་གྱི་གསར་འགོད་པ་ཚོར་2015ལོར་ཐའི་ལེན་ནས་རྒྱ་ནག་ཏུ་ཕྱིར་འབུད་བཏང་བའི་ཡུ་གུར་བ་རྣམས་ཀྱི་གནས་སྟངས་གང་ལེགས་ཡོད་ཚུལ་གྱི་རྣམ་པ་བསྟན་ཡོད་པ་རེད། ཐེངས་འདིའི་བཅར་འདྲིའི་ལེ་ཚན་ནང་ལོ་ལྟར་ཕྱི་ཟླ་3པའི་ཚེས་24ཉིན་མོ་དེ་ནི། འཛམ་གླིང་གི་གློ་ནད་ཀྲི་བི་ཉིན་མོ་ཞེས་འཛམ་གླིང་ནང་གློ་ནད་ཀྲི་བི་ནད་དེ་འགོག་ཐབས་ཀྱི་ཆེད་དུ་གོ་རྟོགས་སྤེལ་བ་དང་། ནད་དེ་རྩ་མེད་བཟོ་ཐབས་སུ་འབད་བརྩོན་གནང་རྒྱུའི་ཉིན་མོ་ཞིག་ཡིན་པ་ངོས་འཛིན་ཞུ་གི་ཡོད་ཅིང་། 2025ལོའི་གློ་ནད་ཀྲི་བི་ཉིན་མོའི་བརྗོད་གཞི་གཙོ་བོ་ནི། གློ་ནད་ཀྲི་བི་ནད་གཞི་དེ་རྩ་མེད་བཟོ་ཐབས་དང་། དེའི་ཆེད་དུ་མུ་མཐུད་འབད་བརྩོན་གནང་རྒྱུའི་ཐོག་ལ་ཤུགས་སྣོན་སྐྱོན་རྒྱུ་དེ་ཡིན་ཞིང་། རྡ་རམ་ས་ལའི་བདེ་ལེགས་སྨན་ཁང་གི་སྨན་པ་བསོད་ནམས་སྟོབས་རྒྱལ་ལགས་སུ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་མཁའ་འགྲོ་གཡང་འཛོམས་ལགས་ཀྱིས་བཀའ་འདྲི་ཞུས་པའི་ལས་རིམ་དེ་སྙན་སྒྲོན་ཞུ་གི་ཡིན། རྒྱ་ཆེའི་གསན་མཁན་རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ལོ་ལྟར་ཕྱི་ཟླ་3པའི་ཚེས་24གི་ཉིན་མོ་དེ་ལ་ཡང་འཛམ་གླིང་གློ་ནད་ཀྲི་བི་ཉིན་མོ་ཞེས་འཛམ་གླིང་ནང་ད་གློ་ནད་ཀྲི་བི་ནད་འགོག་ཐབས་ཀྱི་ནད་དེ་མེད་པ་བཟོ་ཡས་ལ་འབད་བརྩོན་གནང་ཡས་ཀྱི་ཉིན་མོ་ཞིག་ཆགས་བསྡད་ཡོད་རེད་ལ། འདི་ལོའི་2025ལོའི་གི་ནི་བརྗོད་གཞི་གཙོ་བོ་དེ་གློ་ནད་ཀྲི་བི་གི་ནད་གཞི་དེ་གཙང་སེལ་བྱས་དང་མེད་པ་བཟོ་ཡས་དེ་ལ་ཡང་ད་དངུལ་གྱི་ཐོག་ནས་འགྲོ་སོང་བཏང་ཡས་རེད། མ་རྩ་བཙུགས་ཡས་བཅས་ཀྱི་ཐོག་ལ་ད་གཞུང་དང་སྒྲིག་འཛུགས་ཁག་གི་ངོས་ནས་དེའི་ཐོག་ལ་རོགས་འདེགས་གནང་ཡས་ཀྱི་ཐོག་ནས་ནད་དེ་རྩ་བ་ནས་ད་ཞི་ཐབས་ཀྱི་ཆེད་དུ་ལག་ལེན་དངོས་སུ་བསྟར་ཡས་དེ་ལ་ཡང་ཨ་ནི་དེ་ཛ་དྲག་དང་དགོས་མཁོ་ད་འགན་འཁྲི་ཞིག་ཏུ་བརྩི་ཡས་དེ་ཡང་ད་ལོའི་གི་བརྗོད་གཞི་ཆགས་བསྡད་འདུག་ ཌོག་ཊར་བསོད་ནམས་སྟོབས་རྒྱལ་ལགས་དེ་རིང་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་འདིའི་ཐོག་ལ་ཕེབས་པར་འཚམས་འདྲི་ཞུས་པ་དང་སྦྲགས། ད་ཐོག་མར་དེ་ལ་ཡ་ཌོག་ཊར་ལགས་ད་འདས་པའི་ལོ་ཁ་ཤས་ཅིག་ནང་ལ་ཕར་བསྐྱར་ཞིབ་ཞིག་གནང་པ་ཡིན་ན། བོད་གཞུང་དང་སྒྲིག་འཛུགས་ཁག་རེད། ད་ག་ནང་བཞིན་ད་ཚོགས་པ་ཁག་དང་མི་སྒེར་ཁག་གི་ངོས་ནས་ད་ལོའི་གི་བརྗོད་གཞི་དེའི་ནང་བཞིན་གྱི་ད་དེ་ལ་ཛ་དྲག་དང་དགོས་མཁོ་ད་འགན་འཁྲི་ཞིག་བརྩི་བའི་ངོས་ནས་ལག་ལེན་བསྟར་གནང་བའི་གནས་བབ་དེ་ག་འདྲ་ཅིག་ལ་གཟིགས་ཀྱི་ཡོད་ན་ཕར་བསྐྱར་ཞིབ་ཞིག་གནང་པ་ཡིན་ན། ལགས་སོ། ཐོག་མ་དེ་ལ་ཡ་གསན་མཁན་རྣམ་པ་ཚང་མ་ལོ་ལ་ཡ་འཚམས་འདྲི་ཡོད། ད་ད་ལྟ་ཁྱེད་རང་གིས་གསུངས་པ་ནང་ལྟར་ད་ལོ་གི་བརྗོད་གཞི་དེ་གནད་འགག་ཆེན་པོ་ཅིག་ཆགས་ཀྱི་འདུག་ད་ལོ་གི་འཛམ་གླིང་ཀྲི་བི་ཉིན་མོ་གི་བརྗོད་གཞི་དེ་ད་ལྟའི་ཆ་ལ་ཡ་ཀྲི་བི་ཐོག་ལ་ཡ་འདས་པའི་ལོ་མང་པོ་རིང་ལ་ཡ་ད་ཚོགས་པ་ཁག་རེད། གཞུང་རེད། གཞུང་གི་འགོ་ཁྲིད་རེད། ཚང་མ་ལོ་གི་དེ་ཐོག་ལ་ཡ་འབད་བརྩོན་གནང་ཡོད་དེ། ཡིན་ནའི་ད་ལྟའི་ཡ་ཅིག་མུ་མཐུད་ནས་དེ་ཐོག་ལ་ཡ་འབད་བརྩོན་གནང་ཡ་བྱས། ཨ་ནི་ད་ག་ནང་བཞིན་ནད་པ་མང་ཆེ་ཡར་རྒྱས་ཅན་གྱི་ལུང་པ་རེད། ཨ་ནི་དཔལ་འབྱོར་གནས་སྟངས་སྐྱོ་བོ་དེ་འདྲའི་གི་རྒྱལ་ཁབ་ནང་ལོགས་ལ་ཆགས་བསྡད་ཡོད་རེད། བྱས་ཙང་དེ་ཐོག་ལ་ཡ་རོགས་དངུལ་ཐོག་ནས་ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་ཡ་དེ་རེད་བ། ད་གཞུང་རེད། ཨ་ནི་རོགས་ཚོགས་ཁག་ནས་དེ་གནད་འགག་ཅིག་ཆགས་ཀྱི་འདུག་2023ལོ་ལ་ཡ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགོ་ཁྲིད་འོག་ལ་ཡ་ཡར་རྒྱས་ཅན་གྱི་རྒྱལ་ཁབ་རེད། ད་ག་ནང་བཞིན་ཡར་རྒྱས་འགྲོ་བཞིན་པའི་གི་རྒྱལ་ཁབ་ཀྱི་དབུ་ཁྲིད་ཚོ་གི་ཚོགས་འདུ་ཆེན་པོ་ཅིག་ཚོགས་ཡོད་རེད། དེའི་ནང་ལོགས་ལ་ཡ་ཀྲི་བི་ནད་གཞི་དེ་ག་འདྲས་བྱས་ནས་ད་རྩ་མེད་བཟོ་དགོས་ཀྱི་འདུག་འདི་ཐོག་ལ་སྔོན་འགོག་གི་ཐབས་ལམ་རེད། ད་ག་ནང་བཞིན་ཀྲི་བི་ཁོ་སྨན་བཅོས་ཐོག་ནས་ཨ་ནི་ཐབས་ལམ་རེད། དེ་འདྲའི་གི་ཐོག་ལ་ཡ་སྲིད་བྱུས་གཏན་འབེབས་གནང་ཡ་གི་ད་ཅིག་དམ་བཅའ་དེ་འདྲ་མང་པོ་བཞག་ཡོད་རེད་བ། དེ་ཡི་ཁ་ཡོད་ལག་ཡོད་ཀྱི་ལག་བསྟར་གནང་དགོས་ཀྱི་ཡོད་བྱས་བྱས་ད་ད་ལོ་གི་བརྗོད་གཞི་དེ་ད་ག་རང་རེད། དེ་གནད་འགག་ཆེན་པོ་ཅིག་ཆགས་ཡོང་གི་འདུག་ལགས་འོང་། དེ་ནས་ད་སྤྱིར་བཏང་ད་བདེ་ལེགས་སྨན་ཁང་རེད། ཡང་འཕྲོད་བསྟེན་ལས་ཁུངས་ཀྱི་ངོས་ནས་ད་འགྲོ་སོང་བཏང་གནང་ཡས་ཀྱི་དེ་འདྲས་མང་པོ་ཞིག་གནང་གི་ཡོད་རེད། ད་རྣམ་པ་ཚོས་ཡང་2017ནས་ད་ཀྲི་བི་རྩ་བ་ནས་མེད་པ་བཟོ་ཡས་ཀྱི་ད་ལས་འཆར་ཞིག་དབུ་འཛུགས་གནང་ཡོད་རེད་བ། སོང་ཙང་ད་འདས་པའི་ལོ་ད་2017ནས་ད་2024གི་བར་ལ་ད་ལོ་བདུན་ད་འགྲོ་གི་འདུག་བ། དེའི་ནང་ལོགས་ལ་ཡང་ད་ལོ་རེ་རེའི་ནང་གི་ད་ནད་པའི་གི་གྲངས་འབོར་རེད། ད་ནད་པ་ཚབས་ཆེ་ལོས་ལ་ཕར་བསྐྱར་ཞིབ་ཞིག་གནང་པ་ཡིན་ན་ག་འདྲ་ག་འདྲ་ཞིག་ལ་གཟིགས་ཀྱི་ཡོད་ན་བི་བི་ཞིག་བཀའ་གནང་དང་། ད་རྒྱབ་བཤད་རྒྱབ་བྱས་ང་ཚོ་གི་ད་ལོ་10་15སྔོན་ལ་ཡ་ཀྲི་བི་གི་གནས་སྟངས་དེ་ང་ཚོ་ད་རྒྱ་གར་ནང་ལོགས་ལ་ཡོད་པའི་བཙན་བྱོལ་བོད་པའི་མི་འབོར་ནང་ལོགས་ལ་ཡ་ཀྲི་བི་གི་གནས་སྟངས་དེ་ཧང་སང་ཡ་གི་གྲངས་ཀ་ཐོག་ནས་དཔེ་མི་སྲིད་པའི་མཐོ་པོ་ཞིག་ཆགས་ཀྱི་འདུག་2010ནས་15བར་ལ་ཡ་ད་ལོ་རེ་རེ་ལ་ཡ་ང་ཚོ་བདེ་ལེགས་སྨན་ཁང་གི་གྲངས་ཐོ་ཅིག་མར་གཟིགས་པ་ཡིན་ན་ལོ་ལ་ཡ་ཀྲི་བི་ན་མཁན་ཧ་ལམ་400་500དེ་འདྲ་ཡོང་གི་འདུག་ཡིན་པ་ཡིན་ནའི་ད་2017རྗེས་ལ་ཡ་བདེ་ལེགས་སྨན་ཁང་རེད། ད་ག་ནང་བཞིན་ཨ་རིའི་གཙུག་ལག་སློབ་གྲྭ་Johns Hopkins དང་ཟུང་འབྲེལ་གྱི་ཅིག་ལས་གཞི་དེ་རེད་བ། ཀྲི་བི་རྩ་མེད་བཟོ་ཡ་གི་དམིགས་བསལ་གྱི་བྱིས་པའི་ནང་ལོགས་ལ་རེད། དགོན་སྡེ་ཁག་ནང་ལོགས་ལ་ཡོད་པའི་མི་འབོར་རེད། ཁོ་རང་ཚོ་ནང་ལོགས་ལ་ཡ་ཀྲི་བི་གི་གྲངས་ཀ་ཚོ་ཉུང་རུ་བཏང་ཡ་གི་2017ནས་འགོ་ཚུགས། ད་དེ་ལས་གཞི་དེ་འོག་ལ་ཡ་དེ་སྔོན་ལ་ནད་པ་མང་ཆེ་ང་ཚོ་དེ་སྨན་ཁང་ལ་ཡ་བསྟེན་གཏུག་གནང་ག་ཕེབས་ཀྱི་ཡོད་རེད་བ། དེ་མ་གཏོགས་ང་ཚོ་དངོས་སུ་ཕར་དགོན་སྡེ་ཁག་དང་ཡང་ཅིག་དགོན་སྡེ་སློབ་གྲྭ་ཁག་ལ་ཡ་ཕྱིན་བྱས་བརྟག་དཔྱད་བྱེད་ཡས་ཀྱི་གོམས་གཤིས་དེ་འདྲ་ཡོད་མ་རེད། དེ་ལས་གཞི་དེ་འོག་ལ་ཡ་དམིགས་བསལ་གྱི་སློབ་གྲྭ་ཁག་རེད། ད་ག་ནང་བཞིན་དགོན་སྡེ་ཁག་ལ་ཡ་ཆེད་མངགས་ཕར་བཅར་བྱས། ཀྲི་བི་གི་ད་ཅིག་ནད་རྟགས་ཡོད་མེད། ད་ག་ནང་བཞིན་ཀྲི་བི་གི་ནད་རྟགས་མེད་པ་ཡིན་ནའི་ད་ལྟའི་ཆ་ལ་ཡ་དོ་བདག་སོ་སོ་ལ་ཡ་ཀྲི་བི་གི་ནད་འབུ་དེ་འདྲ་ཡོད་མེད་འདི་སྔ་ས་ནས་བརྟག་དཔྱད་བྱས་བྱས་འདི་འདྲས་བྱས་པའི་རྐྱེན་པས་ཀྱི་ཨ་ནི་ཀྲི་བི་ནད་པ་མང་པོ་ཅིག་ང་ཚོས་སྔ་ས་ནས་ར་འཕྲོད་བྱུང་རེད། ཨ་ནི་དུས་ཚོད་ལ་ཡ་སྨན་འགོ་བཙུགས་ཡས་ཀྱི་ད་ཅིག་གོ་སྐབས་ཤིག་རག་ཡོང་དུས་སྐབས་སུ་སློབ་གྲྭ་ཁག་དང་དགོན་སྡེ་ཁག་ནང་ལོགས་ལ་ཡ་ཀྲི་བི་དེ་ཕར་ཚུར་ཁྱབ་ཡས་ཀྱི་ཅིག་ཉེན་ཁ་ཅིག་ཡོད་རེད་བ། ཧང་སང་ཡས་ཅིག་ཉུང་རུ་ཕྱིན་ཡོད་རེད། དེ་ལ་ཡ་བརྟེན་བྱས་དེ་ཉེ་བའི་ཆར་ལ་ཡ་ཀྲི་བི་གི་གྲངས་ཀ་ཚོ་ཧང་སང་ཡས་ཉུང་རུ་ཕྱིན་ཤག་དེ་2015འདི་བ་ངས་ཞུ་བ་ཡིན་ན་བདེ་ལེགས་སྨན་ཁང་གི་དེ་གྲངས་ཐོ་ནང་ལོགས་ལ་ཡ་ལོ་གཅིག་ལ་ཡ་200་300ཟེར་རེད་བ། 2008དང་12བར་ལ་ཡ་500་600དེ་འདྲ་སླེབས་ཀྱི་ཡོད་རེད། ད་ད་ལྟའི་ཆ་ལ་འདས་པའི་ལོ་གཉིས་གསུམ་ནང་ལོགས་ལ་ཡ་ད་གྲངས་ཀ་དེ་མར་ཆག་བྱས་60་70མ་གཏོགས་ཡོང་གི་མི་འདུག་ད་དེ་ནང་ལོགས་ལ་ཡ་ནད་པ་མང་ཆེ་ད་དྷ་རམ་ས་ལ་ཡོད་ནི་མ་ཡིན་པ་བྱས་དྷ་རམ་ས་ལ་ཕྱི་ལོགས་ནས་ཡོང་བསྡད་ཀྱི་འདུག་ད་བོད་མིའི་སྒྲིག་འཛུགས་ཡོད་ནི་རེད། ད་ལྟ་འཕྲོད་བསྟེན་ལས་ཁུངས་ཀྱི་ངོས་ནས་གང་ལྟར་ད་ཀྲི་བི་གི་ནད་གཞི་འདི་ད་རྩ་བ་ནས་མེད་པ་བཟོ་ཡས་ཀྱི་ད་དམིགས་ཚད་ཅིག་བཟུང་གནང་ཡོད་རེད་བ། ད་ན་ཚ་འདི་ཡང་འགོས་ནད་ཅིག་ཡིན་དུས་ཙང་ནས་ཡང་ན་ཚ་འདི་འགོག་ཐབས་བྱས་ལ་ད་དཔེར་ན་ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཉེན་ཁ་ཆེ་ཤོས་ག་པར་ལ་གཟིགས་ཀྱི་ཡོད་ན། ལགས། ད་ཀྲི་བི་ཐོག་ལ་ད་ལྟའི་ཆ་ལ་ཡ་དམངས་ལ་ཡ་གོ་རྟོགས་ཡག་པོ་ཅིག་འདུག་ར། མང་ཆེ་ཀྲི་བི་གི་ནད་རྟགས་སྐོར་ལ་ཡ་མང་ཆེ་ཧ་གོ་གི་ཡོད་རེད། ཡིན་པས་ནས་ཀྲི་བི་ནད་པ་མང་ཆེ་ངས་འདུག་སེ་བལྟས་ཡོང་དུས་སྐབས་སུ་ང་རང་ཚོ་སྨན་ཁང་ནང་ལོགས་ལ་ཀྲི་བི་ནད་པ་ཚོ་ཡོང་བསྡད་མཁན་ཏོག་ཙམ་ན་ཚ་འདི་ཕོག་བྱས་ཟླ་བ་ཁ་ཤས་ཤིག་རྗེས་ལ་མ་གཏོགས་ཡང་ཅིག་སྨན་ཁང་བསྟེན་གཏུག་གནང་གི་མེད་པ་བཟོ་འདྲ་བོ་དེ་འདྲའི་གི་ཚོར་བ་འདྲ་བོ་བྱུང་སོང་བ། དེ་ཡང་ཉེན་ཁ་ཚ་བོ་ཞིག་མཐོང་གི་འདུག་གལ་སྲིད་ཀྲི་བི་ནད་པ་ཅིག་ད་སྨན་བཅོས་མ་བྱས་པ་ཅིག་བརྟག་དཔྱད་མ་བྱས་པ་ཅིག་འདུག་སྤྱི་ཚོགས་ནང་ལོགས་ལ་རྒྱུན་རིང་པོ་ཞིག་ལྷག་བསྡད་པ་ཡིན་ན། འགོས་ནད་ཅིག་ཡིན་པ་ཡིན་དུས་དཔེར་ན་ཆ་བཞག་ན་ཚོགས་པ་གཅིག་ནང་ལོགས་ལ་ཡ་དོ་བདག་ད་ནད་པ་དེ་འདུག་སྨན་བཅོས་མ་བྱས་པར་གནས་བསྡད་པ་ཡིན་ན་རིམ་པས་ཚོགས་པ་ནང་ལོགས་ཡོད་པའི་ད་ཅིག་མི་ཚང་མ་ལོགས་ལ་ཁྱབ་ཡ་ཉེན་ཁ་ཆགས་ཀྱི་འདུག་བྱས་ཙང་ཊི་བི་གི་ནད་རྟགས་ཡོད་པ་དང་རེད་བ། ལམ་སང་ཅིག་སྨན་ཁང་ལ་བསྟེན་གཏུགས་གནང་ཡ་རེད། འདི་གཞིར་བཟུང་གི་སྨན་ཚོ་དུས་ཚོད་ལ་ཡ་འགོ་བཙུགས་གནང་བ་ཡིན་ན་ཨ་ནི་དེ་གིས་ད་དོ་བདག་ལ་ཡ་ཕན་གྱི་རེད་ལ་སྤྱི་ཚོགས་ནང་ལོགས་ལ་ཡ་ན་ཚ་དེ་ཁྱབ་ཡ་གི་ཅིག་ཉེན་ཁ་ཅིག་ཡོད་རེད་བ། དེ་གང་ལ་གང་འཚམ་ཉུང་འགྲོ་གི་རེད། འདི་རྐྱེན་པས་ཡང་ཊི་བི་གི་འབོར་ཁོ་རང་ཅིག་གྲངས་ཀ་ཁོ་རང་ཉུང་རུ་འགྲོ་ཡ་གི་ཡང་ཅིག་ཐབས་ལམ་འགྲོ་ཡ་ཆགས་ཀྱི་འདུག་ལགས་འོང་། ད་ཨེམ་ཆི་ལགས་གསུངས་ནང་བཞིན་ད་ན་ཚ་འདི་ཚང་མ་ལོ་ད་ས་ཆ་ཆུང་ཆུང་ཞིག་ནང་ལོགས་ལ་མི་ཚོགས་མང་པོ་ཅིག་འཛོམས་བསྡད་ས། ད་དཔེར་ན་ད་དགོན་སྡེ་དང་སློབ་གྲྭ་ཁག་སོ་སོ་ནས་ད་ཊི་བི་ནད་འདི་ལ་ཅིག་ད་ཁྱབ་གདལ་འགྲོ་ཡ་ལས་སླ་པོ་ཅིག་ཆགས་ཀྱི་ཡོད་རེད་གསུངས་སོང་། ཨ་ནི་ཡིན་དུས་ནས་ཡང་དེ་འདྲའི་གི་ད་སློབ་གྲྭ་ཁག་དགོན་སྡེ་ཁག་ནས་ད་འགྲོ་སོང་བཏང་མ་དགོས་པའི་ཐོག་ནས་ཡང་ན་ཚ་འདི་ལ་སྔོན་འགོག་གི་མཐུན་རྐྱེན་ག་རེ་ག་རེ་སྦྱར་དགོས་ཡོད་ན། སྔོན་འགོག་གི་ཐབས་ཤེས་ག་རེ་ག་རེ་ཡོད་ན། ད་ང་ཚོ་དེ་དགོན་སྡེ་ཁག་དང་སློབ་གྲྭ་ཁག་ལ་ཕྱིན་རྗེས། སློབ་གྲྭ་ཕྲུ་གུ་ཚང་མ་རེད། ད་ག་ནང་བཞིན་དགོན་སྡེ་ཁག་ནང་ལ་ཡ་བཙུན་མ་དང་དགེ་འདུན་པ་ཚང་མ་ལོ་ལ་ཡ་ནད་རྟགས་མེད་པ་ཡིན་པ་ཡིན་ནའི་ཊི་བི་གི་ནད་འབུ་དེ་ཡོད་མེད་བརྟག་དཔྱད་བྱས་ཏེ་ང་ཚོ་གི་གནད་འགག་ཆེན་པོ་ཞིག་བརྩི་གི་ཡོད། ཊི་བི་གི་ནད་འབུ་དེ་ང་ཚོ་གི་དེ་ཉམས་ཞིབ་ནང་ལོགས་ལ་ལོ་རྒན་པ་ཚོ་ནང་ལོགས་ལ་ཡ་40%ནང་ལོགས་ལ་ཡ་ཊི་བི་གི་ནད་འབུ་དེ་ཡོང་བསྡད་ཀྱི་འདུག་ཨ་ནི་ལོ་5ནས་ལོ་18བར་ལ་ཡ་20%ནང་ལོགས་ལ་ཡ་ཊི་བི་གི་ནད་འབུ་ཞིག་འདུག་ད་ནད་འབུ་དེ་གནས་སྐབས་རིང་ལ་ཡ་ནད་རྟགས་དེ་འདྲ་དང་ན་ཚ་དེ་འདྲ་གང་ཡང་བཟོ་གི་མ་རེད་དེ། ཡིན་པ་ཡིན་ནའི་ད་ལོ་ཡར་སླེབས་པ་དང་གཟུགས་པོ་གི་ད་ང་ཚོ་གི་བྱེད་ལས་ཚོ་ཉམས་འགྲོ་གི་ཡོད་རེད། ད་ག་ནང་བཞིན་ནད་ན་ཚ་མང་པོ་ཞིག་ཕོག་ཡོང་གི་འདུག་ལོ་ཡར་སླེབས་ཡོང་དུས་སྐབས་སུ་ནད་འབུ་དེ་ངར་ཆེ་རུ་ཕྱིན། ཨ་ནི་ཊི་བི་ན་ཡ་གི་གནས་སྟངས་ཆགས་ཡོང་གི་འདུག་བྱས་ཙང་ད་ང་ཚོ་དེ་ལས་གཞི་དེ་འོག་ལ་ཡ་ནད་འབུ་ཡོད་མེད་དང་པོ་རྩད་གཅོད་བཏང་ཡ་བྱས། ཨ་ནི་ནད་འབུ་ཡོད་པ་ཁོ་རང་དོ་བདག་ཚོ་ལ་ཡ་སྔོན་འགོག་སྨན། ད་ནད་འབུ་དེ་མེད་པ་བཟོ་ཡ་ཆེད་དུ་སྨན་དེ་འདྲ་བཏང་ཡ་གི་ཡང་མཐུན་རྐྱེན་བྱ་དགོས་རེད། དེ་ཐོག་ནས་ཨ་ནི་མ་འོངས་པ་ད་ནད་འབུ་ཡོད་མཁན་ཚོ་ལ་ཡ་ཊི་བི་མ་ན་ཡ་གི་ད་ཅིག་ཁེ་ཕན་འདྲ་བོ་ཞིག་ཡོང་བསྡད་ཀྱི་འདུག་དེ་མ་ཟད་ཨ་ནི་དགོན་སྡེ་ཁག་དང་སློབ་གྲྭ་ཁག་ནང་ལོགས་ལ་ཡ་དེང་སང་ཞལ་ལག་གི་ད་གནས་སྟངས་ཚད་དང་ལྡན་པ་ཡག་པོ་ཞིག་བཏང་གནང་གི་འདུག་གཙང་སྦྲ་འཕྲོད་བསྟེན་རེད། ད་ག་ནང་བཞིན་ཁོ་ཊི་བི་དེ་ད་ང་ཚོ་ནད་ཡམས་ཀྱི་ན་ཚ་དེ་ནང་བཞིན་འགོས་ནད་ཅིག་ཆགས་ཡོང་གི་ཡོད་རེད། ནད་ཡམས་སྐབས་སུ་ང་ཚོ་ལ་ཡང་གོམས་གཤིས་ཡག་པོ་ཞིག་སྦྱར་ཡོད་རེད་བ། ད་ལག་པ་འདི་ཚོ་ཅིག་ཡང་སེ་འཁྲུ་ཡ་དང་ཁ་རས་གློ་རྒྱབ་ཡོང་དུས་སྐབས་སུ་ཁ་རས་གོན་ཡ་དང་ཨ་ནི་ཁ་ལུད་དང་མཆིལ་རྡོ་སོགས་ལ་ཡ་གང་བྱུང་མང་བྱུང་མ་གཡུག་ཡ་དེ་འདྲའི་གི་ཐབས་ལམ་རེད་བ། ད་དེ་ཚོ་ཐབས་ལམ་ལ་ཡ་དངུལ་ཐོག་ནས་ཞེ་དྲག་ཞེ་དྲག་འགྲོ་སོང་བཏང་དགོས་མ་རེད་བ། དེ་སོ་སོའི་གི་ད་ཅིག་བསམ་བློ་བཏང་བྱས་ལག་ལེན་བསྟར་ཡ་ཞིག་ཆགས་ཀྱི་འདུག་སྔོན་འགོག་གི་ཐབས་ལམ་དེ་བེད་སྤྱོད་བཏང་བའི་ཐོག་ནས་ཨ་ནི་ཊི་བི་གི་ཁོ་ན་ཚ་དེ་མ་ཡོང་བའི་གི་རེད་བ། གནས་སྟངས་ཅིག་གདམ་ག་དེ་འདྲ་རེད་ལགས། ད་ཨེམ་ཆི་ལགས་ཀྱིས་ད་བོད་པའི་སྤྱི་ཚོགས་ནང་ལོགས་ལ་ཁྱོན་ཡོངས་ཀྱི་ད་གྲངས་ཐོ་ལ་ཕར་ཅིག་གཟིགས་པ་ཡིན་ན་ད་གློ་ནད་ཀྱི་ཊི་བི་ན་ཚ་དེ་དང་ཁྲག་ཤེད་ལ་སོགས་ད་ཧེ་པ་ཊའི་ཊི་སི་ལ་སོགས་པ་དེ་འདྲའི་ནད་རིགས་མང་པོ་ཞིག་ཁག་མང་པོ་ཞིག་ཡོད་པའི་ནང་ནས་གློ་ནད་ཀྱི་ཊི་བི་ནད་གཞི་འདི་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ད་གནས་བབ་འདི་ཚབས་ཆེ་ལོས་ག་པར་སླེབས་ནོ། ད་ལྟའི་ཆ་ལ་ཡ་ཊི་བི་མ་ཡིན་པ་ཡང་ཅིག་བོད་པའི་སྤྱི་ཚོགས་ནང་ལོགས་ལ་དམིགས་བསལ་གྱི་རྒྱ་གར་ནང་ལོགས་ལ་ཡོད་པའི་བཙན་བྱོལ་མི་འབོར་ནང་ལོགས་ལ་ཡ་ཕོ་སྐྲན་དང་ཨ་ནི་ད་ལྟ་མཆིན་པའི་གཉན་ཚད་ཁ་པ་ཅིག་ཡོད་རེད་བ། ཧེ་པ་ཊའི་ཊི་སི་བི་རེད། དེ་གི་རྐྱེན་པས་ཡང་ཅིག་མཆིན་པའི་གི་འབྲས་ནད་ཕོག་མཁན་དེ་འདྲའི་རྐྱེན་པས་ཡང་འདས་གྲོངས་སུ་འགྲོ་མཁན་གྱི་གྲངས་ཀ་ཧང་སང་ཡང་མཐོ་བོ་རེད། ཁོ་བརྒྱ་ཆ་ནང་ལ་དཔག་པ་ཡིན་ན། ད་ད་ལྟའི་ཆ་ལ་ཡ་ནད་གཞི་དེ་གཉིས་ཅིག་དཀའ་ངལ་ཆེན་པོ་ཞིག་ཆགས་བསྡད་འདུག་ཊི་བི་དེ་ངས་ཨང་ཀི་གསུམ་པ་ལ་ཡ་བཞག་ན་འགྲིག་ས་རེད་ལགས། དེ་ནས་ད་གློ་ནད་ཊི་བི་གི་ནད་པ་འདི་ད་ཛ་དྲག་གི་ནད་ད་གནས་སྟངས་ཀྱི་རིམ་པ་འདི་ལ་ཡང་རིམ་པ་དང་པོ་གཉིས་པ་གསུམ་པ་ལ་དེ་འདྲས་ཅིག་དབྱེ་བ་ཕྱེ་གནང་གི་འདུག་ཡིན་དུས་ན་ཡང་ད་ལྟའི་གི་ད་ནད་པ་ཡོད་པ་དེ་གས་ཀྱི་གནས་སྟངས་རིམ་པ་དེ་ག་འདྲས་རེད་འདྲ་ཞིག་སླེབས་ཡིན། ལགས། ད་ང་ཚོ་དེ་ཊི་བི་བདེ་ལེགས་སྨན་ཁང་གི་གྲངས་ཐོ་གཞིར་བཟུང་གིས་མར་ཞུ་བ་ཡིན་ན། 80%ང་ཚོ་གི་ཊི་བི་རིམ་པ་དང་པོ་རང་རེད། ཨ་ནི་10%རིམ་པ་གཉིས་པ་བྱས། ཨ་ནི་10%རིམ་པ་གསུམ་པ་ཆགས་ཡོང་གི་འདུག་གྲངས་ཀ་ཐོག་ནས་ཞུ་བ་ཡིན་ན་དེ་འདྲ་རེད་ཤག་རིམ་པ་གསུམ་པ་དེ་ཏོག་ཙམ་ནད་གཞི་ཛ་དྲག་པོ་འདྲ་བོ་ཆགས་ཀྱི་ཡོད་རེད། དེ་ནང་ལོགས་ལ་ཡང་ང་ཚོ་ནམ་རྒྱུན་རིམ་པ་དང་པོ་གི་སྨན་ཁག་བཞི་ཅིག་བཏང་ཡ་ཅིག་ཡོད་རེད། དེ་གི་ཡང་རིམ་པ་གསུམ་པའི་གི་ནད་འབུ་ཅིག་ཡོད་རེད་བ། ད་ན་ཚ་བཟོ་མཁན་ནད་འབུ་ཅིག་ཡོད། དེ་ལ་ཁ་གཏད་བཅག་ཐུབ་ཀྱི་མ་རེད། ནད་འབུ་དེ་ངར་ཆེ་དྲགས་བྱས། ཨ་ནི་རིམ་པ་གསུམ་པ་དེ་ལ་ཡང་སྨན་ཡིན་པ་ཡིན་ནའི་མང་པོ་ཞིག་བཏང་དགོས་ཀྱི་ཡོད་རེད། སྨན་ཤུགས་ཆེན་པོ་དེ་བཏང་དགོས་ཀྱི་ཡོད་རེད། ཨ་ནི་དུས་ཚོད་ཐོག་ནས་མར་ཞུ་བ་ཡིན་ན། ཉུང་མཐའ་ལ་ལོ་གཅིག་དང་ཕྱེད་ཀ་ལོ་2དེ་འདྲའི་ཅིག་སྨན་རྒྱུན་རིང་པོ་ཞིག་བཏང་དགོས་ཡ་ཞིག་གནས་སྟངས་ཆགས་ཡོང་གི་འདུག་ལགས་སེ་ཨེམ་ཆི་ལགས། དེ་རིང་གི་ལས་རིམ་འདི་ད་ག་ཙམ་བཞག་གི་ཡིན། དེ་རིང་འཛམ་གླིང་གློ་ནད་ཊི་བི་ཉིན་མོ་སླེབས་ལ་ཉེ་བ་དང་བསྟུན་བྱས། བོད་ཀྱི་བདེ་ལེགས་སྨན་ཁང་གི་སྨན་པ་ཨེམ་ཆི་བསོད་ནམས་སྟོབས་རྒྱལ་ལགས་ཀྱིས་གློ་ནད་ཊི་བི་ནད་གཞི་དེ་དང་དེའི་སྔོན་འགོག་གི་སྐོར་ལ་ང་ཚོའི་གསན་མཁན་རྣམ་པ་ཚོ་ལ་ངོ་སྤྲོད་གསལ་པོ་ཞིག་གནང་སོང་། བཀའ་དྲིན་ཆེ་ཞུ་གི་ཡིན། ལགས་སོ། ཐུགས་རྗེ་གནང་། ད་ལྟ་གོང་དུ་བཀའ་མོལ་ཞུས་ཏེ་བོད་ཀྱི་བདེ་ལེགས་སྨན་ཁང་གི་གློ་ནད་ཊི་བི་ནད་གཞིའི་ཐོག་ཆེད་ལས་སྨན་པ་ཌོག་ཊར་བསོད་ནམས་སྟོབས་རྒྱལ་ལགས་རེད། ལས་རིམ་འདི་གཙོ་སྐྱོང་ཞུ་མཁན་ང་མཁའ་འགྲོ་གཡང་འཛོམས་ཡིན། མཇུག་ཏུ་བོད་དང་རྒྱལ་སྤྱིའི་གནས་བབ་ཞེས་པའི་ལེ་ཚན་ནང་ཡོ་རོབ་ནང་གི་དབུ་མའི་ལམ་གྱི་གོ་རྟོགས་སྤེལ་ཆེད་ཀྱི་ཕྱོགས་བསྐྱོད་སྤྱི་ཡོངས་ཀྱི་སྐོར་ལ། དབུ་མའི་ལམ་མི་མང་ལས་འགུལ་ཁང་གི་ཚོགས་གཙོ་བློ་བཟང་ཆོས་འཕེལ་ལགས་སུ་བློ་བྷེ་ལགས་ཀྱིས་བཀའ་འདྲི་ཞུས་པའི་གནས་ཚུལ་དེ་སྙན་སྒྲོན་ཞུ་གི་ཡིན། ལགས་སོ། རྡ་རམ་ས་ལ་ནས་བོད་དང་རྒྱལ་སྤྱིའི་གནས་བབ་ཀྱི་ལེ་ཚན་གསན་མཁན་རྣམ་པ་ཚོ་ལ་འཚམས་འདྲི་ཞུ་གི་ཡོད། དེ་རིང་གི་ངེད་ཀྱི་བོད་དང་རྒྱལ་སྤྱིའི་གནས་བབ་ཀྱི་ལེ་ཚན་འདི་གི་ནང་རྡ་རམ་ས་ལ་ལ་རྟེན་གཞི་ཆགས་པ་གི་དབུ་མའི་ལམ་ལས་འགུལ་ཁང་གི་ཚོགས་གཙོ་རྒན་བློ་བཟང་ཆོས་འཕེལ་ལགས་ངེད་ཀྱི་ནས་གདན་འདྲེན་ཞུས་ཡོད། ཨ་ནི་རྒན་ལགས་ད་ཉེ་བའི་ཆར་ལ་ཡུ་རོབ་ཀྱི་རྒྱལ་ཁབ་མང་པོ་ཅིག་གི་ནང་ཕེབས་བྱས་ནས་ད་ཅིག་དབུ་མའི་ལམ་ལས་འགུལ་ཁང་གི་ཐོག་ནས་ཕྱོགས་བསྐྱོད་གནང་བྱས་ནས་ཡང་ཅིག་དབུ་མའི་ལམ་དང་འབྲེལ་བ་གི་ཕྱག་ལས་མང་པོ་ཅིག་གནང་ཡོད་རེད། དེ་འདྲ་ཡིན་དུས་ཅིག་ཐོག་མར་རྒན་བློ་བཟང་ཆོས་འཕེལ་ལགས་འཚམས་འདྲི་ཞུ་རྒྱུ་དང་ཆབས་ཅིག་ཏུ་རྣམ་པ་ཚོ་ད་རེས་ཡང་ཅིག་རྒྱལ་ཁབ་ག་འདྲ་ཅིག་གི་ནང་ཕྱོགས་བསྐྱོད་གནང་ཡོད་པ་དང་ཡང་ཅིག་མི་སྣ་ཐུག་འཕྲད་དང་དབུ་མའི་ལམ་དང་འབྲེལ་བ་གི་ཅིག་གོ་རྟོགས་དང་དེ་ཚོ་ག་འདྲ་བྱུང་ན་ལགས། ལགས་སོ་རེད། ད་ང་ཚོ་ནམ་རྒྱུན་ནས་ད་ཡུ་རོབ་དང་ཨ་རི་གིས་མཚོན་པའི་ད་རྒྱ་བལ་འབྲུག་གསུམ་རེད། བོད་པ་གི་ད་གཞིས་ཆགས་ས་ཕྱོགས་མང་པོ་ཅིག་ལ་ད་རྒྱལ་སྤྱི་གི་དབུ་མའི་ལམ་མི་མང་ལས་འགུལ་ཁང་གི་ཐོག་ནས་འགྲོ་གི་ཡོད་རེད། ད་གཙོ་བོ་དེ་དབུ་མའི་ལམ་གི་སྲིད་བྱུས་ཀྱི་བརྒྱུད་རིམ་དང་སྒྲོམ་གཞི་དེ་ངོ་སྤྲོད་བྱས་དང་མཉམ་དུ་ད་གཙོ་ཆེ་ཤོས་དེ་རེད། ང་རང་ཚོའི་ཆོས་དང་རིག་གཞུང་། མི་རིགས་ཀྱི་ཁེ་ཕན། མི་རིགས་ཀྱི་ལ་རྒྱ། དེ་ང་རང་ཚོའི་རིག་གཞུང་དང་མཐུན་པའི་ཐོག་ནས་མི་རིགས་ཀྱི་སློབ་གསོ་ཅིག་དང་མི་རིགས་ཀྱི་འདུ་ཤེས་ཅིག་ཡོང་ཡ། གོང་འཕེལ་འགྲོ་ཡ། ད་མི་རིགས་ལ་ཤ་ཚ་ཅིག་ཡོང་ཡ། ད་གཙོ་བོ་ང་ཚོ་འདུན་པ་འདི་འདྲས་ཅིག་གི་ཐོག་ནས་དབུ་མའི་ལམ་གྱི་སྲིད་བྱུས་ཀྱི་སྒྲོམ་གཞི་འདི་ངོ་སྤྲོད་བྱས་ནས་འགྲོ་གི་ཡོད་རེད། དེ་འདྲ་ཡིན་ཙང་དེའི་ཆ་ཤས་ནས་ད་ད་ལོ་འགྲོ་རྒྱུ་ན་ང་ཚོ་དྲུང་ཆེ་ཁྲིད་ནས་དྲུང་ཆེ་དང་ཚོགས་གཙོ་གཉིས་ཡུ་རོབ་ཀྱི་ད་ང་ཚོ་ས་གནས་སྤྱིར་བཏང་ནམ་རྒྱུན་ན་ལྔ་དང་དྲུག་དེ་འདྲ་འགྲོ་གི་རེད། ད་རེས་རྒྱལ་ཁབ་གསུམ་ལ་འགྲོ་ཡོད་རེད། གསུམ་ལ་འགྲོ་ཡག་གི་རྒྱུ་མཚན་དེ་གཙོ་བོ་དེ་སུད་སི་དང་སྦེལ་ཇམ། ཧྥ་རན་སི་གསུམ་ཆ་ཡིན། དེ་ཡིན་པའི་རྒྱུ་མཚན་དེ་ད་དེ་རྒྱལ་ཁབ་གསུམ་ཆ་ནང་ན་ང་ཚོས་འདས་ཟིན་པའི་ལོ་ཁ་ཤས་ཤིག་གི་སྔོན་ལ་ས་གནས་རྒྱུན་ལས་བཙུགས་ཡོད་རེད། ད་བོད་པ་ང་རང་ཚོ་ཡུ་རོབ་ནང་ནས་མང་ཤོས་བསྡད་ས་ཆ་དེ་གསུམ་ཡིན་ཙང་རྒྱལ་ཁབ་འོ་དེའི་ནང་ལ་ད་ང་ཚོ་ད་རེས་འགྲོ་དགོས་ཡ་རྒྱུ་མཚན་དེ་གཙོ་བོ་འོ་དེའི་ནང་ལ་ས་གནས་རྒྱུན་ལས་བཙུགས་ཡོད་ཙང་དེ་ཡིན། ད་དེ་ཕྱོགས་བསྐྱོད་དེ་གང་ཅི་ད་ཅི་སྒང་ལ་ཞུ་བ་ནང་བཞིན་གྱི་སྤྱིར་བཏང་གི་སྒྲོམ་གཞི་ངོ་སྤྲོད་དང་ཨ་ནི་ད་ང་རང་ཚོའི་སྤྱི་ཚོགས་ནང་གི་ཤེས་ལྡན་པ་དང་ཨ་ནི་ན་གཞོན་མང་པོ་ཅིག་ཐུག་ཡ་དེ་འདྲའི་གི་ལས་གཞི་རེད། དེ་ནང་བཞིན་གྱི་ད་ས་གནས་རྒྱུན་ལས་སོ་སོ་གསར་བ་ཡིན་ཙང་སྲ་བརྟན་ཆགས་ཡ་དང་ཡང་རྒྱུན་ལས་འཕོ་འགྱུར་ལ་སོགས་པ་འོ་ད་དེ་འདྲའི་གི་ལས་རིགས་ཁ་ཤས་ཅིག་གི་དོན་དག་ལ་འགྲོ་ཡོད་རེད། རྒན་བློ་བཟང་ཆོས་འཕེལ་ལགས། ཨ་ནི་ཅིག་ད་ཁྱེད་རང་ཕ་གི་ཡུ་རོབ་ནང་ཕེབས་རེད། དེ་འདྲ་ཡིན་དུས་ཅིག་སྤྱིར་བཏང་གི་དེང་སང་འདྲ་བོ་ཅིག་ཡིན་ན་སྔ་མོ་དང་བསྡུར་བ་ཡིན་ན་ད་ཡུ་རོབ་གི་ནང་བོད་རིགས་ཧ་ཅང་གི་མང་པོ་ཅིག་ཡོད་རེད། ལྷག་པར་དུ་ཁྱེད་རང་ཕེབས་ས་གི་ལུང་པ་དེ་ཚོའི་ནང་ད་ལྟ་ནས་རྦད་དེ་བོད་རིགས་མང་པོ་ཅིག་ཡོད་རེད་བ། དེ་འདྲ་ཡིན་དུས་ཅིག་ཁོ་རང་ཚོ་ཡང་ཅིག་རྒྱུན་ལས་དང་དེ་ཚོ་རྣམ་པ་ཚོ་ལ་ཡོད་དུས་ས་གནས་ལ་ཅིག་ཡང་མི་ཅིག་ཚོགས་མི་དང་དེ་ཚོ་ག་འདྲ་ཅིག་མང་པོ་མཉམ་ཞུགས་གནང་ཐུབ་ཀྱི་ཡོད་ན། ཨ་ནི་ཡང་ཅིག་རྣམ་པ་ཚོ་གི་ཕར་ཚུར་བཀའ་མོལ་གནང་དེ་འདྲ་བྱེད་དུས་མི་དེ་ཚོ་གི་དོ་སྣང་དང་མཉམ་ཞུགས་བྱེད་ནོ་ད་དེ་ཚོ་ག་འདྲ་འདྲ་བོ་ཆགས་སོང་ད། ལགས་སོ་ལགས་སོ། ད་དེ་སྤྱིར་བཏང་གི་ངས་རེད་ཕྱོགས་བསྐྱོད་ཡུ་རོབ་ནང་ལ་ད་ཐེངས་མ་ད་རེས་དེ་གསུམ་པ་ཆགས་ཀྱི་ཡོད་རེད། ད་2018ནས་བྱས་ནས་རིམ་པ་གསུམ་པ་དེ་ཆགས་ཀྱི་ཡོད་རེད། ད་དེའི་ཉམས་མྱོང་གི་ཐོག་ནས་བཤད་ཡོང་དུས་སྤྱིར་བཏང་གི་ད་ང་རང་ཚོ་དབུ་མའི་ལམ་གྱི་སྲིད་བྱུས་ཀྱིས་མཚོན་པའི་མི་རིགས་ཀྱི་གནས་བབ་དང་ངོ་བོ། མི་རིགས་ཀྱི་གལ་གནད། ད་མི་རིགས་ཀྱི་ཛ་དྲག་ཨོ་ད་འདྲའི་གི་གནས་སྟངས་མང་པོ་ཅིག་ས་གནས་ས་ཐོག་ལ་དངོས་སུ་འགན་འཁུར་གི་ཡོད་མཁན་གི་མི་སྣ་དེ་འདྲ་འགྲོ་དགོས་དེ་དཔེ་གལ་ཆེན་པོ་མཐོང་སོང་། ཉམས་མྱོང་དེའི་ནང་ནས་ད་དང་པོ་དང་ད་འདྲ་བསྡུར་བ་ཡིན་ན་དབུ་མའི་ལམ་གྱི་སྲིད་བྱུས་ཀྱིས་མཚོན་པའི་ད་ང་རང་ཚོ་བོད་པ་གི་ཐོག་ལ་དོ་སྣང་སྤྲད་ཡ་དང་ལྷག་པར་དུ་སྲིད་བྱུས་རང་གི་ངོ་གདོང་ནས་ང་ཚོས་ངོ་སྤྲོད་བྱེད་ཡ་དང་དེ་འདྲའི་རིམ་པ་མང་པོ་ཅིག་འགྲོ་ཡོང་དུས་དེ་འདྲའི་གི་ཐོག་ལ་ཧ་གོ་ཡ་དང་ཤེས་འདོད་ཡོད་མཁན་དང་དེ་ནས་དོ་སྣང་སྤྲད་ཡ་དེ་ཧ་ཅང་མང་རུ་འགྲོ་གི་འདུག་ལྷག་པར་དུ་གཞོན་སྐྱེས་ཀྱི་ནང་ལ་ཁོ་ཅིག་མི་རིགས་ཀྱི་འདུ་ཤེས་དང་མི་རིགས་ཀྱི་ལ་རྒྱ་གཙང་མ་ཅིག་གི་ཐོག་ནས་བསྡད་བསྡད་པ། སྤྱིར་བཏང་གི་ཤེས་ཡོན་ཡོད་པ་གང་ཞིག་ལ་ཆབ་སྲིད་དང་སྤྱི་ཚོགས་ཀྱི་བསམ་བློ་དེ་དེ་ཙམ་དམན་པོ་རེད་ཀྱི་རེད། ད་ཡིན་ན་འདི་འདྲའི་གི་གང་ལྟར་དབུ་མའི་ལམ་གྱི་སྲིད་བྱུས་ཀྱི་སྒྲོམ་གཞི་དང་འབྲེལ་ནས་མི་རིགས་ཀྱི་དོན་ཆབ་སྲིད་ལ་ན་རེད། དེ་འདྲའི་གི་དོན་དག་མང་པོ་ཅིག་སྐད་ཆ་བྱུང་ཡོང་དུས་ཅིག་ག་རེ་ཡིན་ན་སྐད་ཆ་བཤད་བདེ་བོ་དང་གོ་བ་དེ་ལེན་བདེ་བོ། ཨ་ནི་གོ་བརྡ་སྤྲོད་ཆོག་ཆོག་དེ་ནས་མི་རིགས་ཀྱི་འདུ་ཤེས་ཡིན་ན་དངོས་གནས་ཅིག་བསྐྲུན་ཡ་ལ་དཀའ་ངལ་ཧ་ཅང་མེད་རྒྱུ་གི་ཡིན་གཅིག་འགྲོ་དགོས་གི་ཡིན་གཅིག་མིན་གཅིག་འགྲོ་དགོས་གི་འདུག་ང་ཚོ་འགྲོ་ཡ་དང་ཟབ་སྦྱོང་ཟེར་ན་རེད། སློབ་གསོ་ཟེར་ན་རེད། དེ་འདྲའི་ཅིག་སྤྲད་ཡ་དེ་མ་འདང་བ་ཆེན་པོ་ཅིག་མ་གཏོགས་དེ་མུ་མཐུད་ནས་ད་དབུ་མའི་ལམ་གཅིག་པོ་མ་རེད། གཞུང་དང་སྒེར་སུ་ཡིན་ན་མང་པོ་ཅིག་འགྲོ་བ་ཡིན་ན་འདི་གྲུབ་འབྲས་ཆེན་པོ་ཅིག་ཡོང་ས་རེད་བསམ་ནས་ད་སྤྱི་ཡོངས་ཀྱི་སྡོམ་འདྲ་ཅིག་ང་དེ་འདྲའི་ཅིག་མཐོང་བསྡད་ཀྱི་འདུག་ལྷག་པར་དུ་མཉམ་འཛོམས་བྱས་ནས་འདུ་འཛོམས་བྱས་ཏེ་རྒྱལ་ཁབ་ག་བ་ཡིན་ན་ཐེངས་མ་གཅིག་གཉིས་དེ་མ་གཏོགས་འཛོམས་ཐུབ་ཀྱི་ཡོད་མ་རེད། ལས་ཀའི་དབང་གིས། ད་ཡིན་ན་ཅིག་ཉི་མ་རེ་རེ་བཞིན་དུ་མི་སྒེར་སོ་སོ་ལ་ ད་ན་གཞོན་རེད། རྒན་པ་རེད། རྒན་གཞོན་བར་གསུམ་ལ་མང་པོ་ཅིག་ཐུག་གི་ཡོད་རེད། དེ་ཆ་ཚང་ཅིག་མི་རིགས་ཀྱི་ལས་དབང་དང་རྒྱལ་བ་རིན་པོ་ཆེའི་མཛད་པ་འཕྲིན་ལས། མི་རིགས་ཀྱི་གནས་བབ། དེ་འདྲའི་ཐོག་ལ་ད་དྲི་བ་བཏང་ཡ་དང་ཕར་ཚུར་བསམ་བློ་བརྗེ་རེས་སྐད་ཆ་བཤད་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་དེ་ག་རང་ལ་དེ་ཁོ་དེ་ར་སྤྲོད་བཏང་ཡ་དང་གྲུབ་འབྲས་ཡག་པོ་ཅིག་སླེབས་ཀྱི་འདུག་བསམ་ནས། ད་ང་འདྲ་ཅིག་མཚོན་པ་ཡིན་ན་ང་རང་ཚོའི་འགོ་ཁྲིད་མང་པོ་ཅིག་དེ་འདྲ་བྱས་ནས་འགྲོ་དགོས་ཀྱི་འདུག་ལ། སོ་སོ་ཡིན་ན་ཡང་སེ་འགྲོ་དགོས་ཡ་དེ་གནད་འགག་ཆེན་པོ་ཅིག་རེད་ཟེར། དེ་དངོས་གནས་དྲང་གནས་ཕན་ཐོགས་ཀྱི་འདུག་ཨ་བསམ་བསམ་འགྲོ་རྒྱུ་མྱོང་ཚོར་རང་གི་ཐོག་ནས་ཡོང་གི་འདུག། རྒན་ལགས་ནས་ད་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རྣམ་ཀུན་ཏུ་ཅིག་བཀའ་གནང་ཡ་ལ། ད་ཅིག་ང་རང་ཚོ་གི་བོད་རིགས་སུ་འདྲ་ཅིག་ཡིན་ན་ད་མི་རིགས་མི་འདྲ་བ་དང་སྤྱི་ཚོགས་མི་འདྲ་བ་ཅིག་གི་ནང་འགྲོ་དུས་ངེས་པར་དུ་ཅིག་མི་གཅིག་མ་ཞིག་མིན་ནའང་ད་སོ་སོའི་བོད་མི་རིགས་ཀྱི་ངོ་ཚབ་བྱེད་དགོས་ཡ་དང་། ཨ་ནི་ཅིག་བོད་མི་རིགས་ཀྱི་ངོ་ཚབ་བྱེད་ཐུབ་དགོས་ན་ད་ཡང་སོ་སོ་གི་ཆོས་རིག་གཞུང་སྐད་ཡིག་གནས་སྟངས་མང་པོ་ཅིག་ཧ་གོ་དགོས་ཡ་དེ་འདྲ་གི་ལམ་སྟོན་མང་པོ་ཅིག་ཕེབས་ཀྱི་འདུག་བ། དེ་འདྲ་ཡིན་དུས་ཕ་གི་ནས་རྣམ་པ་ཚོ་ཡང་མི་ཐོག་གསར་བ་མང་པོ་ཅིག་གིས་ཏན་ཏན་ཐུག་ཡོད་ཀྱི་རེད། ཕ་གི་ནས་ད་དེང་སང་གཞི་ནས་འཚར་ལོངས་བྱུང་ནས་ལོ་14་15་16་དེ་འདྲ་ཕ་གི་ནང་ནས་སྐྱེ་རྒྱུ་མང་པོ་སླེབས་ཡོང་གི་ཡོད་རེད་བ། དེ་འདྲ་ཡིན་དུས་ཅིག་ཡང་ཕ་གི་གི་མི་ཐོག་གསར་བ་དེ་ཚོ་དང་ཐུག་དུས་ཁོ་རང་ཚོ་གི་ཅིག་གནས་སྟངས་དང་ག་འདྲ་འདུག། ཁོ་རང་ཚོ་གི་ཡང་ཅིག་བོད་ཀྱི་གནས་སྟངས་སྐོར་རྒྱུས་ལོན་བྱས་ནས་སོ་སོ་བོད་མི་ཅིག་ཡིན་པའི་ཆ་ནས་ད་ཅིག་དོ་སྣང་འདྲ་བོ་དང་དེ་འདྲ་ག་འདྲ་གནང་གི་ཡོད་ན་ལགས། ལགས་སོ། རེད། ད་ད་རེས་འདྲ་བོ་ཡིན་ན་རེད། ད་ག་དུས་ཡིན་ན་ཅིག་ན་གཞོན་ཤེས་ལྡན་པ་དེ་ནང་བཞིན་གྱི་མི་རིགས་ཀྱི་ལ་རྒྱ་དང་ཨ་ནི་འདུ་ཤེས་གང་ལ་གང་འཚམ་ཡོད་པ་གང་ཞིག་ལ་སྤྱི་ཚོགས་དང་དེ་འདྲ་གི་ཐོག་ལ་རྒྱུས་མེད་པ། འོ་དེ་འདྲའི་མང་པོ་ཅིག་ཐུག་གི་ཡོད་རེད། ད་དེ་འདྲ་གི་ཐོག་ནས་བཤད་པ་ཡིན་ན་ཧ་ཅང་གི་ལ་རྒྱ་གཙང་མ་དང་ཨ་ནི་འདུ་ཤེས་གཏིང་ཟབ་པོ་ཡོང་གི་དེ་འདྲའི་ན་གཞོན་གྱི་ནང་ལ་རིགས་གཅིག་ཡོང་བསྡད་ཀྱི་འདུག། ད་ཡིན་ན་ང་ཚོས་ཧ་གོ་དགོས་ཡ་གཅིག་ལ་ད་ང་རང་ཚོའི་མགོ་ལ་བསྡད་མཁན་ཡིན་ན་རེད། ད་ཤེས་ལྡན་པ་ཡིན་ན་རེད། སུ་ཡིན་ན་རེད། མི་མང་གི་མགོ་ཚོས་དགོས་ཡ་གི་གནད་འགག་གཅིག་ག་རེ་འདུག་ལབ་ན་དེ་ངའི་བསམ་ཚུལ་ཡིན། གང་ཅི་ན་གཞོན་ལྷག་པར་དུ་ནུབ་ཕྱོགས་དང་ཡུ་རོབ་ནང་ལ་རེད། ཨ་རི་རེད། ན་གཞོན་མང་པོ་ཅིག་ལ་མི་རིགས་ཀྱི་ལ་རྒྱ་དང་འདུ་ཤེས་དང་ཚོར་བ་དེ་གང་ལ་གང་འཚམ་གྱི་ཤུགས་ཆེན་པོ་ཅིག་ཡོང་བསྡད་ཡ་དེ་ཡང་མི་རབས་རྒན་པ་དང་ང་རང་ཚོའི་སློབ་གསོ་གི་ཤུགས་རྐྱེན་མང་པོ་ཅིག་གི་རེད་བསམ་ཡ་གཅིག་དང་། དེ་ཡང་མི་རིགས་ཀྱི་ལ་རྒྱ་དེ་རང་བཙན་དང་དབུ་མ་གི་དབྱེ་བ་དང་དེ་འདྲའི་གི་བསམ་བློ་གི་འདུ་ཤེས་དང་ཅིག་ལྟ་གྲུབ་ཀྱི་དབྱེ་འབྱེད་གང་ཡང་མེད་པར་སྤྱི་ཡོངས་ཀྱི་རྒྱལ་བ་རིན་པོ་ཆེའི་མཛད་པ་འཕྲིན་ལས་དང་བོད་མི་རིགས་ཀྱི་ངོ་བོ་དང་རིག་གཞུང་གི་རིན་ཐང་ལྷག་པར་དུ་དེ་འདྲའི་གི་སྐད་ཆ་བྱུང་ཡོང་དུས་ང་དེ་འདྲའི་ན་གཞོན་མང་པོ་ཐུག་སོང་། བོད་ནང་ལོགས་ལ་དངོས་གནས་ཅིག་བཅའ་སྡོད་སློབ་གྲྭ་གི་བོད་པ་ཕྲུ་གུ་ཆུང་ཆུང་མང་པོ་ཅིག་རྒྱ་རིགས་རང་བཟོ་གི་ཡོད་པ་དང་། དེ་ནས་འདི་གི་ཐོག་ནས་ད་མི་རིགས་ལ་དཀའ་ངལ་འདི་འདྲ་ཅིག་ཡོང་གི་ཡོད་པ་དེ་འདྲའི་བརྒྱུད་ལམ་མང་པོ་ནས་ཁོང་ཚོས་ཤེས་རྟོགས་ཡོད་པ། འོ་དེ་འདྲའི་གི་ཐོག་ནས་འཐབ་རྩོད་ཟེར་ན་རེད། མི་རིགས་ཀྱི་འདུ་ཤེས་ཟེར་ན་རེད། ཧ་ཅང་ཤུགས་ཆེན་པོ་ཡོད་ནི། ཉེ་ཆར་ད་རེས་འགྲོ་དུས་ཡང་ང་བུ་མོ་ལོ་ཆུང་ཆུང་དང་བུ་ལོ་ཆུང་ཆུང་དེ་འདྲའི་ད་མཐོ་རིམ་སློབ་གྲྭ་འགོ་བཙུགས་ཟེར་དེ་འདྲའི་ཁ་ཤས་ཅིག་ཐུག་སོང་། མིག་ཆུ་འདོན་ནས་དེ་འདྲའི་སྐད་ཆ་བཤད་ཀྱི་འདུག་ར་བ། བྱས་ཙང་དེ་འདྲ་ཡིན་དུས་ཁོང་ཚོ་གི་ལ་རྒྱ་གཙང་མ་དེ་ཡང་ང་ཚོའི་གཙང་མ་རང་གི་ཐོག་ནས་ལ་རྒྱ་རང་འདུ་ཤེས་རང་ང་ཚོའི་ལྟ་བ་བྱེ་བྲག་པ་དང་དེ་ནས་ཡང་ཟིན་གྱི་ཚོགས་པ་དང་སྒེར་གང་ཅི་བྱེ་བྲག་པ་ཅིག་གི་ཐོག་ལ་མ་ཡིན་པ་སྤྱི་ཡོངས་ཀྱི་ཁོ་རང་ཚོའི་ལ་རྒྱ་གཙང་མ་དེ་ང་ཚོའི་ཡར་རྒྱས་འགྲོ་ཡ་དང་འཕེལ་རྒྱས་འགྲོ་ཡ་དེ་ནང་བཞིན་གྱི་ག་རེ་གི་ཐོག་ལ་ཡིན་ན་སྒྲོམ་གཞི་ག་རེ་གི་ཐོག་ནས་ཡིན་ན་མི་རིགས་ཀྱི་འདུ་ཤེས་རང་ཤ་ཚ་རང་མི་རིགས་ཀྱི་རིག་གཞུང་རང་གི་ཐོག་ནས་སློབ་གསོ་སྤྲད་ཡ་དང་ཡང་འགོ་ཁྲིད་ཅིག་གིས་དེ་འདྲའི་གི་ཐོག་ནས་གཟིགས་རྟོག་གནང་ཡ་དེ་གལ་ཆེན་པོ་རེད་ཅེས་ངས་གནད་འགག་ཆེན་པོ་རེད་ཅེས་མཐོང་སོང་། རྒན་ལགས་ནས་ཅིག་ད་ཁྱེད་རང་ཕ་གི་ནས་ཡང་བོད་རིགས་མང་པོ་ཅིག་གིས་ཏན་ཏན་ཐུག་ཡོད་རེད། ཁོ་རང་ཚོ་གི་ཡང་ཅིག་ནམ་རྒྱུན་ལས་འགུལ་རེ་གནང་གི་ཡོད་རེད། རྒྱ་ནག་གི་དཔོན་རིགས་ད་དེ་འདྲའི་ཕ་གི་ལ་ཡོང་དེ་འདྲ་བྱས་ན་ཡང་ཅིག་ཞི་བའི་སྒོ་ནས་ངོ་རྒོལ་བྱེད་ཡ་ད་དེ་འདྲའི་གི་ལས་འགུལ་མང་པོ་གནང་གི་ཡོད་རེད། དེ་འདྲ་ཡིན་དུས་ཅིག་ཕ་གི་གི་ཁོ་རང་ཚོ་གི་ཡང་ཅིག་དབུ་མའི་ལམ་དང་རང་བཙན་འདི་དེ་འདྲའི་ང་ཚོའི་ཡོངས་གྲགས་ཀྱི་སྤྱི་ཚོགས་ནང་གཉིས་ཡོང་བསྡད་ཡོད་རེད་བ། དེ་འདྲ་ཡིན་དུས་ཅིག་མང་ཆེ་ཤོས་གི་ཡང་ཅིག་ཁོ་རང་ཚོ་གི་ཅིག་ངོ་རྒོལ་དང་དེ་འདྲའི་གི་ལས་འགུལ་སྤེལ་དུས་ཅིག་དགོས་འདུན་འདྲ་བོ་དང་དེ་ག་རེ་ག་རེ་འདྲ་བོ་ཅིག་སྐད་འབོད་དང་དེ་འདྲ་གནང་གི་ཡོད་ན། ལགས་སོ་ལགས་སོ། ད་རེད། ད་རེས་ད་ལྷག་པར་དུ་ཡུ་རོབ་ནང་ལ་ད་རེས་གསུམ་བཅུའི་དུས་དྲན་གྱི་འདུ་འཛོམས་ཆེ་ཤོས་དེ་མཉམ་རུབ་ཀྱི་ཐོག་ནས་ཚོགས་ཡ་ཅིག་ད་དེ་ཧོ་ལན་ཌི་ལ་ཚོགས་ཡོད་རེད། བྱས་ཙང་དེ་འདྲའི་གི་སྐད་འབོད་ཀྱི་ཐོག་ལ་ན་རེད། ད་ག་བ་ཡིན་ན་ང་ཚོ་གསུམ་བཅུའི་དུས་དྲན་གྱི་སྐད་འབོད་དེ་ཕྲན་བུ་མི་འདྲ་བ་རེད་བསམ་གྱི་ཡོད། དེ་ལོ་རྒྱུས་ཀྱི་ཐོག་ནས་1959་ལ་ལོ་རྒྱུས་ཀྱི་ཐོག་ནས་ང་ཚོ་རྒྱ་ནག་གི་ཅིག་བཙན་དབང་དང་ནི་ནག་བསུབ་བཏང་ཡག་གི་སྲིད་བྱུས་འགོ་བཙུགས་རྒྱུ་གི་དེ་དྲན་གསོ་ཅིག་རེད། དེ་ཡིན་ཙང་དེའི་གསུམ་བཅུའི་དུས་དྲན་གྱི་ཐོག་ལ་ཡང་འབོད་ཚིག་ལ་སོགས་པ་ད་རང་བཙན་གཙང་མ་ཡིན་ལབ་ཡ་དང་ད་དེ་འདྲའི་གི་གང་ལྟར་སྐད་འབོད་སྣ་ཚོགས་པ་ཅིག་ཡོང་གི་ཡོད་རེད་དེ། དེ་ལ་ཡང་བསམ་ཚུལ་བཤད་མཁན་མང་པོ་འདུག་ང་དབུ་མའི་ལམ་གྱི་ཚོགས་གཙོ་ཡིན་པའི་ཆ་ནས་དེ་འདྲའི་གི་དགོངས་ཚུལ་རེ་གསུང་མཁན་འདུག་ད་ཅིག་དབུ་མའི་ལམ་རང་གི་སྒྲིག་འཛུགས་དེ་བོད་གཞུང་དེ་ལངས་ཕྱོགས་དེ་དབུ་མའི་ལམ་ཡིན་ཙང་དེ་འདྲའི་གི་ཐོག་ནས་ཅིག་འབོད་ཚིག་དེ་འདྲའི་ལོགས་ཀ་དགོས་གི་མ་རེད་པ་ལབ་ནས་དེ་འདྲའི་བསམ་ཚུལ་ཡོང་གི་འདུག་དེ་གཞུང་གིས་སྐད་གནང་གི་མ་རེད་ལ་དེ་རང་ལ་གནང་དགོས་ཡ་ཡོད་མ་རེད་བསམ་གི་འདུག་ད་དཔེར་ན་གསུམ་བཅུའི་དུས་དྲན་གྱི་དུས་དྲན་འདྲ་བོ་ཅིག་མཚོན་པ་ཡིན་ན་ལོ་རྒྱུས་ཀྱི་ཐོག་གི་ཅིག་དུས་དྲན་གལ་ཆེན་པོ་ཅིག་དྲན་གསོ་བྱེད་ཀྱི་ཡོད་ཙང་དེའི་ཐོག་ལ་སྐད་འབོད་ཀྱི་འབོད་ཚིག་དང་ག་རེ་གི་ཐོག་ལ་ཡིན་ན་གོ་གནད་འགག་ཡོད་མ་རེད་བསམ་གི་འདུག་ཁོ་དེ་རེད། ད་ཡིན་ན་དེ་འདྲའི་གི་དུས་ཚིགས་ཁྱད་པར་ཅན་ལ་ང་ཚོའི་མ་འོངས་པའི་ཁ་ཕྱོགས། ད་ཚོགས་པ་བྱེ་བྲག་པ་ཡིན་ན་འགྲིག་གི་འདུག་ལངས་ཕྱོགས་བྱེ་བྲག་པ་ཡིན་ན་འགྲིག་གི་འདུག་དེ་འདྲའི་གི་ཐོག་ནས་མ་འོངས་པའི་ལངས་ཕྱོགས་ཅིག་གི་ཐོག་ལ་ བེད་སྤྱོད་བཏང་ཡ་ཅིག་འདུག་བེད་སྤྱོད་བཏང་ཡ་དང་ཁོར་ཡུག་བསྐྲུན་ཡ་དེ་འདྲའི་ཧ་ཅང་མ་རུང་བ་དང་མ་འགྲིག་པ་ཅིག་ལ་སོ་སོ་ཡིན་ན་མཐོང་གི་ཡོད། དེ་འདྲ་ཡིན་དུས་ད་གང་ཅི་དེ་གསུམ་བཅུའི་དུས་དྲན་གྱིས་མཚོན་པའི་འདི་འདྲའི་གི་སྐད་འབོད་ཀྱི་དུས་ཚིགས་ཁྱད་པར་ཅན་གནད་འགག་ཁ་ཤས་ཅིག་ཡོད་རེད། དེ་སྤྱི་ཡོངས་ཀྱི་ལོ་རྒྱུས་ཀྱི་ཐོག་གི་འདས་ཟིན་པའི་ལོ་རྒྱུས་ཅིག་ལ་དྲན་གསོ་གི་དེ་ཡིན་ཙང་དེ་གནས་ཚུལ་གཅིག་རེད་བསམ་གྱི་འདུག་དེ་མ་ཡིན་པའི་ད་ན་གཞོན་མང་པོ་ཅིག་གིས་སྤྱིར་བཏང་གི་སྐད་འབོད་ཀྱིས་མཚོན་པའི་རང་བཙན་ཡིན་པ་དང་ད་དེ་འདྲའི་གི་སྐད་འབོད་ཚིག་འདྲ་མི་འདྲ་ཡོང་གི་ཡོད་རེད། དེ་ཡིན་ན་ཡང་ཞིབ་ཚགས་ཀྱི་ཐོག་ནས་སྐད་ཆ་བཤད་ནས་ཕར་འདི་བྱེད་ཡོང་དུས་ང་ཚོས་གང་ཡིན་ཟེར་ན། ནུབ་ཕྱོགས་རེད། ད་རྒྱ་གར་རེད། ཕྱི་ནང་མང་པོ་ཅིག་ལ་ན་གཞོན་བསམ་བློའི་ཚོགས་འདུ་ལས་ནས་མཐོ་རིམ་སློབ་གྲྭ་གི་ཕྲུ་གུ་བརྒྱ་ཕྲག་མང་པོ་ལ་ང་ཚོས་དུས་ནས་དུས་སུ་ཟབ་སྦྱོང་སྤྲད་ཡ་དང་སྐད་ཆ་མང་པོ་ཅིག་ཡོང་གི་ཡོད་རེད་དེ། ཕར་ཞིབ་ཚགས་བྱས་ནས་ང་ཚོས་ཉམས་ཞིབ་བྱེད་འགྲོ་དུས་ན་གཞོན་གྱི་རུ་ཁག་ནང་ལ་གང་ལྟར་རྒྱལ་བ་རིན་པོ་ཆེ་དང་མི་རིགས་ཀྱི་དོན་དག་ལ་འདུ་ཤེས་ཅིག་དང་ལྷག་པར་དུ་གཞིས་ལུས་རྒྱ་ཆེའི་མི་མང་གི་དཀའ་སྡུག་ཅིག་གི་དོན་དག་ལ་འགྲོ་ནས་ད་ཚིག་ག་འདྲ་ཅིག་སྤྱི་ཡོངས་ཀྱི་བེད་སྤྱོད་གཏང་དགོས་ན་འགྲོ་གི་ཡོད་པ་མ་གཏོགས། ཨ་ནི་ལྟ་གྲུབ་བྱེ་བྲག་པ་དབུ་མའི་ལམ་དང་རང་བཙན་ཟེར་ནས་ཅིག་དབྱེ་འབྱེད་ཟེར་ན་རེད། དེ་འདྲའི་གི་ཅིག་མཁྲེགས་འཛིན་ཟེར་ན་འདྲ། དེ་འདྲའི་གི་ལྟ་བ་དམིགས་བསལ་བ་སྤྱི་ཡོངས་ཀྱི་མེད་པ་འགྲོ་རྒྱུ་རེད་ཤག་བྱས་ཙང་འདི་རེད། ད་འདུ་ཤེས་རང་མི་རིགས་ཀྱི་ལ་རྒྱ་རང་རེད་མ་གཏོགས་ག་རེ་གི་ཐོག་ལ་ཡིན་ན་སློབ་གསོ་བྱས་ནས་ང་ཚོས་ཁ་བརྡ་བྱས་ནས་སྐད་ཆ་ཡག་པོ་བཤད་ན་ག་རེ་ཡིན་ན་ར་སྤྲོད་བདེ་བོ་དང་མགོ་ཚོས་ཡ། ལྷག་པར་དུ་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཐོག་ལ་དེ་འདྲས་བྱས་ནས་ཅིག་དབུ་མའི་ལམ་གྱི་སྲིད་བྱུས་ཀྱི་བྱུང་རིམ་དང་དེ་འདྲས་བྱུང་དགོས་ཡ་གི་རྒྱུ་མཚན་ཁོ་རང་ད་ང་ཚོ་དཀའ་ངལ་ཅིག་དང་བོད་མི་རིགས་ཀྱི་ངོ་གདོང་དེ་ནག་སུབ་འགྲོ་ཡ་གི་ཉེན་ཁ་ཅིག་སླེབས་འདུག་བ། 1968་ནས་བྱས་ནས་དེ་འདྲས་བྱས་ནས་དབུ་མའི་ལམ་ལ་འཕོ་འགྱུར་འགྲོ་ཡ་གི་བརྒྱུད་རིམ་འདི་ཚོ་ཧ་གོ་ཡ་ད་གལ་ཆེན་པོ་རེད་ལ། དེ་འདྲས་དང་དེ་ནི་དབུ་མའི་ལམ་གྱི་ངོ་བོ་རེད། ཁྱད་ཆོས་རེད། གང་ལྟར་ཀྱང་སྲིད་བྱུས་འདི་གིས་ད་མི་རིགས་འདི་ག་འདྲས་སེ་སྐྱོབ་ཀྱི་ཡོད་མེད་དང་ཁེ་ཕན་མང་པོ་བྱས་ཡོད་ར། དེ་ཚོ་དེ་འདྲས་བྱས་ནས་རིམ་པ་བྱས་ནས་ར་སྤྲོད་བྱེད་འོང་དུས་ཧ་ཅང་གི་ར་སྤྲོད་བདེ་བོ་དང་། ཨ་ལས་དབུ་མའི་ལམ་གྱི་སྲིད་བྱུས་ལས་དེ་དངོས་གནས་དྲང་གནས་འདི་རྦད་དེ་དུས་རབས་དང་ཁ་ཕྱོགས་རྒྱུ་གི་སྲིད་བྱུས་འདི་འདྲས་ཅིག་རེད་འདུག་ཟེར་མཁན་གྱི་ན་གཞོན་ཤེས་ཡོན་པ་ཧ་ཅང་མི་ཉུང་བ་ཅིག་ཡོང་བསྡད་ཀྱི་འདུག་དེ་འདྲ་ཡིན་ཙང་ངས་གཙོ་བོ་ཆེ་ཤོས་སྡོམ་དེ་ག་རེ་ཞུ་གི་ཡོད་ལབ་ན། ན་གཞོན་ཤེས་ཡོན་པ་དེ་ཚོ་ཧ་ཅང་གི་སེམས་གཙང་མ་དང་ལྷག་བསམ་རྣམ་དག་གང་ལྟར་མི་རིགས་དང་མི་རིགས་ཀྱི་འདུ་ཤེས་དང་ཤ་ཚ་རྒྱལ་བ་རིན་པོ་ཆེའི་མཛད་པ་འཕྲིན་ལས་རང་ལ་བརྩིས་ནས་འགྲོ་གི་ཡོད་པ་དེ་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། རྒན་ལགས། ཨ་ནི་ད་ཅིག་ཁྱེད་རང་གི་མཁྱེན་ཆུབ་རེད། ཨ་ནི་ཕ་གི་ལ་བོད་རིགས་མང་པོ་ཅིག་ཡོད་དུས་དུས་ནས་དུས་སུ་ཁོ་རང་ཚོས་ད་ཅིག་ཞུ་གཏུག་གི་ལས་འགུལ་དང་ཕྱི་རྒྱལ་གྱི་ཅིག་སོ་སོ་གི་ལུང་པ་གང་ཡོད་པ་གི་གནད་ཡོད་མི་སྣ་དེ་ཚོ་དང་གྲོས་ཚོགས་འཐུས་མི་དང་དེ་འདྲའི་ཐུག་ཡ་དེ་མང་པོ་ཅིག་ཏན་ཏན་གནང་བསྡད་ཡོད་རེད། དེ་འདྲ་ཡིན་དུས་ཅིག་དེ་དང་ཆབས་ཅིག་ཏུ་ཁོ་རང་ཚོ་གི་ཡང་ཅིག་དབུ་མའི་ལམ་ལབ་ན་ད་གང་ལྟར་ཅིག་བོད་རིགས་ཡོངས་ལ་རང་སྐྱོང་ཡོང་ཐབས་ཀྱི་དེ་གི་སྐོར་རེ་ཅིག་ཁོ་རང་ཚོ་གི་ཡང་ཕྱི་རྒྱལ་མི་སྣ་དེ་ཚོ་འབྲེལ་བ་བྱེད་ཡ་དེ་སྲིད་དོན་པ་དེ་ཚོ་རྩ་ནས་རྒྱབ་སྐྱོར་འཚོལ་ཡ་དེ་དེ་འདྲའི་སྐོར་རེ་ཁོ་ཚོའི་ཕྱག་ལས་འདྲ་བོ་ག་འདྲ་ག་འདྲ་རེད་ཤག་ལགས་སོ་ལགས་སོ། དེ་རེད། ད་དེའི་ཐོག་ལ་ང་ཉམས་མྱོང་འདྲ་བོ་ཟེར་ན་རེད། ད་རྒྱལ་ཁབ་ཀྱི་གྲོས་ཚོགས་ཀྱི་འཐུས་མི་དེ་འདྲའི་ཐུག་ཡ་ད་ང་ཚོ་བོད་དོན་ཞུ་གཏུག་ལབ་ར་ཝི་ཊེག་དེ་ཁེ་ན་ཌ་གི་རྒྱལ་ས་ལ་ད་གྲོས་ཚོགས་ནང་ལ་བོད་དོན་ཞུ་གཏུག་གི་ལས་འགུལ་གཅིག་གི་ནང་ལ་ང་འགྲོ་ཐུབ་ཡོད་རེད། དེ་བྱེད་དུས་ང་ཚོའི་སྡེ་ཚན་ནང་ལ་ལོ་གཞོན་གཞོན་གཉིས་ཡོད། དེ་མ་ཡིན་པ་ད་མང་ཆེ་ཤོས་ལོ་གཞོན་གཞོན་རེད། དེ་འདྲས་བྱེད་དུས་ད་ཁོ་རང་ཚོས་ད་དེ་ད་ག་རང་རེད་ཁོ་དེ་ཡིན་ཡིན་ཕལ་ཆེར་དགོས་ཀྱི་ཡོད་རེད་དེ། སྤྱིར་བཏང་གི་བྱེ་བྲག་དང་དབུ་མའི་ལམ་ཟེར་ནས་དམིགས་བསལ་དམིགས་བསལ་ད་མ་རེད་དེ། མིང་དོན་མཚུངས་པའི་རང་སྲིད་རང་སྐྱོང་། ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་ག་རེ་ཡིན་པ་ད་དེ་འདྲས་ཀྱི་སྒྲོམ་གཞི་གི་ཐོག་ནས་ཕར་ཞུ་གཏུག་བྱེད་ཡ་གི་སྲིད་ཇུས་དེ་འདྲས་ཅིག་ཡར་འགྲོ་བསྡད་ཀྱི་ཡོད་རེད། དེ་འགྲོ་ཡོང་དུས་དེ་ཡང་ཕྲན་བུ་ཕྲན་བུ་དེ་ལ་འགྲོ་མཁན་གྱི་ན་གཞོན་ཤེས་ལྡན་པ། ཁེ་ན་ཌ་ང་འགྲོ་དུས་ཕལ་ཆེར་རླངས་འཁོར་ཆེན་པོ་ད་ལྟ་འགྲིམ་འགྲུལ་རླངས་སྤྱོད་གསུམ་རེ་ཅིག་འདུག་དེ་འདྲ་བྱས་ནས་ང་ཚོ་འགྲོ་རེད་དེ། ད་མང་ཆེ་ཤོས་རེ་ཅིག་དེ་འདྲ་གི་བསམ་བློ་སྒྲོམ་གཞི་གང་ལ་གང་འཚམ་ཅིག་ཡོད་བསྡད་པ། དེ་ཡང་ང་ཚོའི་ནང་ལ་གཉིས་ཡོད་རེད། ང་ཚོ་ཡོད་ཅིག་ཁོ་རང་ཚོའི་སྦྱོང་བརྡར་དང་སྒྲོམ་གཞི་མང་པོ་ཅིག་སློབ་སྦྱོང་བྱས་ཤག་དེ་འདྲ་བྱས་ནས་ད་ཕར་འགྲོ་ཡོང་དུས་ན་གཞོན་དེ་གཉིས་ཀྱིས་ཁེ་ན་ཌ་རང་གི་དབུས་ཀྱི་ད་ལྟ་འཐུས་མི་ང་ཚོ་ཐུག་ས་གཉིས་ཡོད་རེད། དེ་ཚོ་ལ་སྐད་ཆ་བཤད་དེ་འདྲ་བྱས་ཡོད་རེད། དེ་ངས་དངོས་སུ་མཐོང་ཡོད་རེད། དེ་ནང་བཞིན་གྱི་སྐབས་དེ་དུས་ཁེ་ན་ཌ་གི་གྲོས་ཚོགས་ནང་ལ་ང་ཚོ་ཟུར་ཉན་ལ་ཅིག་འགྲོ་ཡ་རག་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་དེ་ཚོའི་ཐོག་ནས་ད་ཁོ་རང་ཚོའི་བསམ་བློ་དེ་སྒྲོམ་གཞི་ཡག་ཐག་ཆོད་ཅིག་སྦྱོང་བརྡར་བྱས་ཤག་ལ། དེ་གིས་ག་རེ་མཐོང་གི་ཡོད་ལབ་ན། ང་འདྲ་བྱས་ན་ད་གྲོས་ཚོགས་ཀྱི་འཐུས་མི་ཆ་ཚང་ཅིག་ང་ཚོ་ཐུག་ཡོང་དུས་དགོང་དག་ཡང་ཚང་མ་མཉམ་འཛོམས་ཀྱི་ཐོག་ནས་དེའི་ནང་ནས་གནད་འགག་ཆེ་བ་ཁ་ཤས་ཅིག་གིས་གྲོས་ཚོགས་ཀྱི་འཐུས་མི་ཁེ་ན་ཌ་གི་གཏམ་བཤད་གནང་གི་འདུག་བ། དེ་ལ་ན་གཞོན་དང་ཆ་ཚང་ཡོད་རེད། དེ་བྱེད་དུས་ང་རང་ཚོའི་ཞུ་གཏུག་པ་ཆ་ཚང་ཡོད་རེད། དེའི་ཐོག་ལ་ཁོང་ཚོ་གི་བཀའ་མོལ་ག་རེ་གནང་གི་འདུག་ལབ་ན། ན་གཞོན་ཚང་མ་གི་ཡ་སྐད་ཆ་དེ་འདྲ་གི་སྒྲོམ་གཞི་མང་པོ་ཅིག་འགྲོ་ཡོད་རེད་དེ། མ་སྤྱི་འཐུས་ཀྱི་འཐུས་མི་ཆ་ཚང་གིས་ག་རེ་གསུང་གི་འདུག་ལབ་ན། རྒྱལ་བ་རིན་པོ་ཆེའི་མཛད་པ་འཕྲིན་ལས་དང་དབུ་མའི་ལམ་གྱི་སྲིད་བྱུས་མ་གཏོགས་གཞན་པ་གང་ཡང་གསུང་གི་མི་འདུག་བྱས་ཙང་དབུ་མའི་ལམ་གྱི་སྲིད་བྱུས་ཀྱི་སྒྲོམ་གཞི་དང་ཏཱ་ལའི་བླ་མ་ཟེར་ནས་གསུང་ཡོང་གི་འདུག་དེ་ཡིན་ཙང་ད་ག་རང་གི་རྒྱབ་སྐྱོར་བྱེད་ཀྱི་ཡོད་མཚོན་གྱི་འདུག་ལ། ལྷག་པར་དུ་སྐབས་དེ་དུས་གྲོས་ཚོགས་ཀྱི་འཐུས་མི་ཁ་ཤས་ལ་ང་ཁོང་ཚོ་ངོ་སྤྲོད་བྱས་ནས་རྡ་རམ་ས་ལ་ནས་སླེབས་རེད་ལབ་དུས། གང་ལྟར་ཁོང་ཚོ་ཚང་མ་ཡོད་ས་རེད། དེ་བྱས་ནས། དེང་སང་ད་ཡུ་རོབ་དང་ཨ་མི་རི་ཁ་གི་འབྲེལ་ལམ་གི་ཐོག་ལ་ཡིན་ན་ཡང་དཀའ་ངལ་མང་པོ་ཅིག་འཕྲད་གི་ཡོད་རེད། ད་ག་ནང་བཞིན་གི་ནས་ཅིག་ཨུ་རུ་སུ་གི་ཅིག་ཡུ་ཁུ་རེན་གི་ནང་བཙན་འཛུལ་བྱས་ནོ་གི་གནད་དོན་འདི་དེ་འདྲའི་གི་སྒང་ནས་ཡང་རྦད་དེ་ནས་ཡུ་རོབ་ལ་དཀའ་ངལ་མང་པོ་ཅིག་ཏན་ཏན་གདོང་ལེན་བྱེད་དགོས་མང་པོ་ཅིག་ཐུག་གི་འདུག་བ། དེ་འདྲའི་འདི་གནས་སྟངས་འདི་འདྲ་ཅིག་གི་སྐབས་ལ་ཁྱེད་རང་ཕ་ཡུ་རོབ་ལ་འགྲོ་མི་མང་པོ་ཐུག་གི་ཡོད་རེད། སྐད་ཆ་བྱུང་ཡོད་རེད། དེ་འདྲའི་འདི་ཅིག་ཡུ་རོབ་ཀྱི་ཕྱོགས་ནས་ཅིག་བོད་དོན་ལ་དོ་སྣང་བྱེད་ཡ་དང་རྒྱབ་སྐྱོར་བྱེད་ཐུབ་ཡ་དང་། ཁྱད་པར་དུ་ད་ཅིག་དབུ་མའི་ལམ་ལ་ཅིག་ དོ་སྣང་དང་རྒྱབ་སྐྱོར་དང་དེ་འདྲ་བྱེད་ཐུབ་ཡག་གི་ཡུ་རོབ་ཀྱི་ཅིག་སྒྲིག་འཛུགས་མང་པོ་གཞུང་མང་པོ་གི་ཅིག་རེ་བ་འདྲ་བོ་མཐོང་གི་ཡོད་ན། ལགས་སོ་ལགས་སོ། ད་དེ་ཧ་ཅང་ཤུགས་ཆེན་པོ་ཡིན་གྱི་རེད་བསམ་གི་འདུག་ད་ཡིན་ན་ངས་ད་གིན་གོང་ལ་ཞུས་པ་ནང་བཞིན་རེད། ཁེ་ན་ཌ་དང་ཨ་རི་གི་འགོ་ཁྲིད་དེ་འདྲ་ང་ཐུག་ཡོད་རེད། དེ་ནང་བཞིན་ཐའེ་ཝན་ནས་ཐུག་ཡོད་རེད། ད་ཡུ་རོབ་ཀྱི་དམིགས་བསལ་གྱི་གཞུང་འཛིན་པའི་འགོ་ཁྲིད་དེ་འདྲ་ཐུག་ཡོད་མ་རེད། ཡིན་ན་ཡང་ཡུ་རོབ་སྤྱི་ཡོངས་ཀྱི་ཡུ་རོབ་མནའ་འབྲེལ་མཐུན་ཚོགས་ལ་གི་རྒྱལ་ཁབ་27གྱི་གཞུང་གཅིག་འཛུགས་ཡ་དང་འདིའི་བརྒྱུད་རིམ་དང་ལྷག་པར་དུ་ཉེ་ཆར་ཡང་ཨ་རི་གི་ད་ལྟ་སྲིད་ཇུས་ལངས་ཕྱོགས་གསར་བ་དེ་ལ་བརྟེན་ནས་ཡུ་རོབ་མནའ་འབྲེལ་མཐུན་ཚོགས་ཆ་ཚང་གཅིག་ཡུ་ཀེ་རེན་གྱི་རྒྱབ་ལ་མཐའ་གཅིག་ཏུ་ལངས་ཡ་ལ་སོགས་པ་འོ་འདི་འདྲའི་གི་སྒྲོམ་གཞི་དང་སྲིད་ཇུས་ཀྱི་ཁ་ཕྱོགས་དེ་ལ་བལྟས་པ་ཡིན་ན་ཏན་ཏན་དབུ་མའི་ལམ་གྱི་སྲིད་ཇུས་ལ་རྒྱབ་སྐྱོར་ཚད་ད་ལྟ་མཐོ་རུ་འགྲོ་གི་རེད་མ་གཏོགས་ཆུང་རུ་འགྲོ་གི་མ་རེད་བསམ་གི་འདུག་རྒྱུ་མཚན་ག་རེ་ལབ་དུས་འདི་ཆ་ཚང་གཅིག་གོ་ལ་གཅིག་གྱུར་དང་འཛམ་གླིང་ཞི་བདེ་ལ་སོགས་པ་གང་ཅིའི་བཙན་པོ་གཅིག་གིས་གཉོམ་ཆུང་གཅིག་ལ་ཐུབ་ཚོད་བཏང་ཡ་གི་སྲིད་ཇུས་ལས་མ་དགའ་ཡ་དང་དེ་གཉོམ་ཆུང་དེ་སྐྱོབ་ཡ་དང་གང་ཅིའི་ཁོ་འཛམ་གླིང་ཀུན་ཁྱབ་ཀྱི་བསམ་བློ་ལེན་ན་འགྲིག་གི་ཡོད་ཀྱི་རེད་བསམ་གི་འདུག་དེ་དང་འཛམ་གླིང་ཞི་བདེ་དེ་འདྲའི་ཅིག་ལ་ཁ་ཕྱོགས་དེ་ཉིད་ཀྱི་སྲིད་ཇུས་ཅིག་ཏན་ཏན་ཡུ་རོབ་མནའ་འབྲེལ་མཐུན་ཚོགས་དེ་རེད་བསམ་གི་འདུག་ད་ལྟ་ཤུགས་ཆེ་རུ་འགྲོ་གི་འདུག་བྱས་ཙང་དེ་འདྲ་ཡིན་དུས་ཁ་ཕྱོགས་འདི་གི་ཐོག་ནས་བལྟས་པ་ཡིན་ན་དབུ་མའི་ལམ་གྱི་ཐོག་ལ་ཡང་ད་ལྟ་བར་དུ་ཧ་ཅང་ཤུགས་ཆེན་པོ་རེད་ལ་ད་དུང་ཡིན་ན་ཤུགས་ཆེ་རུ་འགྲོ་གི་རེད་མ་གཏོགས་འདི་གོ་ལ་གཅིག་གྱུར་ལ་ཡིན་དང་ཁོང་ཚོ་ཁ་ཕྱོགས་སྟངས་ཀྱི་སྲིད་ཇུས་དང་དཔེ་དང་མཐུན་པ། དེ་གི་ཡང་ན་སྔོན་ལ་འགྲོ་གི་ཡོད་པ། དབུ་མའི་ལམ་གྱི་སྲིད་བྱུས་དེ་དེ་འདྲ་ཞིག་ཆགས་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་བོད་པ་དང་རྒྱ་ནག་གི་གནད་དོན་ཐག་གཅོད་བྱེད་ཡ་ཨ་ཅང་ཅང་དེ་དེ་གནད་དོན་དེ་ཐག་གཅོད་བྱེད་ཡ་ཙམ་མ་ཡིན་པ་འཛམ་གླིང་ཁོ་རང་གི་དེ་ན་གོ་ལ་གཅིག་གྱུར་དང་གང་ལྟར་འདི་གཅིག་གྱུར་གྱི་ཁ་ཕྱོགས་དེ་འདྲ་ཅིག་ལ་དབུ་མའི་ལམ་གྱི་ཕྱོགས་དེ་ནས་མང་པོ་ཅིག་ལ་བསམ་བློ་བཏང་ཡ་གི་སྲིད་བྱུས་ཅིག་ཡིན་ཙང་དེ་ཡུ་རོབ་ནང་ལ་ད་ལྟ་ཤུགས་ཆེ་རུ་མ་འགྲོ་ན་ཏག་ཏག་བསྡད་ཀྱི་རེད་བསམ་གྱི་འདུག་གནས་ཚུལ་གཞན་དག་ཅིག་གི་ད་ཅིག་གི་རྒན་ལགས་ཁྱེད་རང་གི་མཁྱེན་ཆུབ་རེད། ད་ཡུ་རོབ་ཀྱི་ནང་ཐ་ན་ལུང་པ་ཆུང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 ་དེ་འདྲ་གི་ནང་ལའང་རྒྱ་མི་ད་རྦད་དེ་ཁྲི་ཁ་ཤས་རེ་ཡོད་པ་འདྲ་བོ་ད་དེ་འདྲ་གི་གནས་སྟངས་ཆགས་བསྡད་ཡོད། ད་རྒྱ་རིགས་དེ་དཔེ་ཧ་ཅང་གི་འབོར་ཆེན་པོ། ལྷག་པར་དུ་ཡུ་རོབ་ནང་ང་དེང་སང་དཔེ་འབོར་ཆེན་པོ་རེད་འདུག་བ། དེ་འདྲ་ཡིན་དུས་ཅིག་ཕ་གི་ནས་ད་ཉི་མ་རེ་རེ་གི་འཚོ་བ་གི་ནང་ལ་རྒྱ་རིགས་དང་བོད་པ་དེ་ཚོ་ཐུག་བསྡད་ཡོད་རེད། ཏན་ཏན་སྐད་ཆ་བཤད་གི་ཡོད་རེད། མཉམ་དུ་ལས་ཀ་བྱེད་མཁན་དཔེ་མང་པོ་རེད་འདུག་བ། དེ་འདྲ་ཡིན་དུས་ཅིག་ཡང་རྒན་ལགས་ཀྱི་བོད་པ་དེ་ཚོ་མང་པོ་སྐད་ཆ་བཤད་ཡོང་དུས་ཁོ་རང་ཚོ་རྒྱ་དང་མཉམ་དུ་ཐུག་དུས་ཅིག་འབྲེལ་བ་དང་སྐད་ཆ་བཤད་ཡ་དང་ལྷག་པར་དུ་སྲིད་དོན་དང་འབྲེལ་བའི་སྒང་ནས་ཅིག་ཁོ་ཚོ་ལ་དབུ་མའི་ལམ་གྱི་སྟེང་ནས་ད་ཅིག་རྒྱ་རིགས་མཉམ་དུ་འབྲེལ་བ་བྱེད་ལབ་གོང་ས་མཆོག་གི་དཔེ་ཁོང་གི་ཐུགས་ནས་རྦད་དེ་གཞེན་སྐུལ་མང་པོ་གནང་གི་འདུག་བ། དེ་འདྲ་ཡིན་དུས་ཅིག་བོད་རིགས་དེ་ཚོ་ཡང་རྒྱ་རིགས་མཉམ་དུ་འབྲེལ་ལམ་བྱེད་ཡ་དང་འབྲེལ་ལམ་དང་ཆབས་ཅིག་ཏུ་དེ་འདྲའི་སྐོར་ཡང་ཅིག་བཀའ་མོལ་བྱུང་ཡ་དང་དེ་འདྲ་ཡོང་གི་ཡོད་ན་ལགས། ལགས་སོ། དེ་གང་ལ་གང་འཚམ་གྱི་ཤུགས་ཆེན་པོ་རེད་འདུག་ཨ། ཤུགས་ཆེན་པོ་རེད། ད་དེ་སྤྱིར་བཏང་གི་མི་དཀྱུས་མ་རེད། མི་དཀྱུས་མ་དེ་ཚོ་ལས་ཀ་བྱེད་ས་ནས་ག་འདྲ་ཡོང་གི་ཡོད་མེད་དེའི་སྐོར་ཅིག་ཞུ་བ་ཡིན་ན། ད་ཡུ་རོབ་ནང་ལ་ནི་རེད། ལྷག་པར་དུ་ཡུ་རོབ་ལ་ཡིན་ན་ད་ཟ་ཁང་གི་ནང་ལ་ལས་ཀ་བྱེད་མཁན་ད་བོད་པ་མང་ཆེ་ཤོས་རེད། ཟ་ཁང་དང་ཚོང་ཁང་ལས་ཀ་བྱེད་མཁན་མང་ཆེ་ཤོས་རྒྱ་མིའི་ཟ་ཁང་རེད། དེ་ཡི་ནང་བཞིན་གྱི་ཨ་རི་ལ་ད་དེ་འདྲ་གི་ཧ་ཅང་མང་པོ་རེད། དེ་ནས་ད་རྒྱ་རིགས་ཀྱི་ཤེས་ཡོན་པ་དང་སློབ་གྲྭ་ཕྲུ་གུ་ཡང་ཧ་ཅང་མང་པོ་རེད། ཨ་རི་དང་མི་ནི་སོ་ཊ་དང་ནིའུ་ཡོག་ཐོག་ནས་ཧ་ཅང་ཤུགས་ཆེན་པོ་རེད། དེ་འདྲ་ཡིན་དུས་ད་དེ་འདྲ་གི་ཐོག་ནས་ཁོང་ཚོའི་གི་གནང་སྟངས་གི་ཐོག་ནས་ད་མང་པོ་ཅིག་གི་སྐད་ཆ་དེ་ག་རེ་འདུག་ལབ་ན། དང་པོ་དང་པོ་པས་ཁོ་རང་ཚོ་ཅིག་འགྲོགས་བསྡད་རྒྱུ་རེད། དེ་ད་རྒྱ་ནག་གི་སློབ་གསོ་དེ་གི་རེད་བ། དེ་འདྲའི་གི་ཅིག་སློབ་གསོ་ཅིག་གི་འགྲོགས་བསྡད་རྒྱུ་རེད་ཅིག་འདུག་ཡིན་ན་རིམ་པས་རིམ་པས་ཡག་པོ་ད་འགོ་ཚུགས་གི་མ་རེད་དེ། ཡིན་ན་རྒྱལ་བ་རིན་པོ་ཆེ་གི་དབུ་མའི་ལམ་གི་སྒྲོམ་གཞི་གསུང་ཡག་གི་མིང་དོན་མཚུངས་པ་ད་གང་ལྟར་རྒྱ་ནག་མཉམ་དུ་བསྡད་ནས་ཅིག་ཁོར་ཡུག་བསྐྲུན་ཡག་གི་དེ་འདྲའི་གི་སྐོར་གྱི་སྐད་ཆ་བྱུང་ཡོང་དུས་ཅིག་གི་རང་བཞིན་གྱི་སྐད་ཆ་དེ་ཉན་ཡག་གི་འགོ་བཙུགས་འགྲོ་གི་འདུག་དེ་ནས་ཕར་ཚུར་ལས་ཀ་བྱེད་ས་ནས་གྲོགས་པོ་རོགས་ཀྱི་ཡང་ན་སྦྱིན་བདག་དང་ལས་ཀ་བྱེད་མཁན་ཅིག་ཡང་ན་གྲོགས་པོ་རོགས་བྱས་ནས་སྐད་ཆ་བཤད་ཡོང་དུས་འདི་དངོས་གནས་ཞིབ་ཚགས་པོ་ཅིག་སྐད་ཆ་བཤད་ན་ད་དེ་ལས་ཀྱང་ཕན་ཐོགས་ཡོད་ས་རེད་དེ། སྤྱི་ཡོངས་ཀྱི་རྒྱལ་བ་རིན་པོ་ཆེའི་དགོངས་པ་འདྲ་བོ་དང་རྒྱལ་བ་རིན་པོ་ཆེའི་མཛད་པ་འཕྲིན་ལས་བསྐྱངས་སྟངས་ད་དེ་མ་གཏོགས་ང་ཚོ་མ་གཞི་བཤད་ཡ་ཟེར་ཡོད་མ་རེད་བ། ངོ་མ་ཡ་ཟེར་ཡོད་མ་རེད། དེ་ཚོ་ཅིག་བཤད་ཡོང་དུས་ཁོང་ཚོ་དཔེ་ཧང་རོགས་ཚང་ནས་དེ་འདྲའི་ཨ་ཡིན་ན་ཟེར་ནས་སེམས་ཐག་ཡ་དེ་ཚོ་ཉེ་རུ་འགྲོ། སྐད་ཆ་ཡ་མང་པོ་འགྲོ་གི་འདུག་ཟེར་ནས་སྐད་ཆ་དེ་འདྲའི་ད་ཧ་ཅང་མང་པོ་རེད། དེ་ནང་བཞིན་གྱི་ད་ང་འདྲ་ཅིག་མཚོན་པ་ཡིན་ན་དབུ་མའི་ལམ་གྱི་ཚོགས་གཙོ་ཡིན་པའི་ཆ་ནས་ཟེར་ན་རེད། དབུ་མའི་ལམ་གྱི་ཚོགས་གཙོ་ཡིན་པའི་སྐབས་ནས་རེད་ན་ཀོ་ལོམ་བི་ཡ་ཡུ་ནི་ཝར་སི་ཊི་ནང་ལ་ནང་ཆོས་ཀྱི་ཐོག་ལ་སྐད་ཆ་ཅིག་བཤད་ང་སྡེ་ཚན་ཁ་ཤས་ཅིག་ལ་འགྲོ་ཡོད་རེད། དེ་དུས་ནང་ལ་རྒྱ་རིགས་དཔེ་མང་པོ་འདུག་རྒྱ་རིགས་དཔེ་མང་པོ་འདུག་ཨོ་དེ་ནང་བཞིན་གྱི་ནང་ཆོས་ངོ་སྤྲོད་ཚར་བ་དང་ཡང་དེ་འདྲའི་གི་རྒྱ་རིགས་ཀྱི་མཐོ་སློབ་རང་རེད། ཀོ་ལོམ་བི་ཡ་ཡུ་ནི་ཝར་སི་ཊི་གི་སློབ་ཕྲུག་དེ་འདྲའི་མཉམ་དུ་སྐད་ཆ་བྱུང་། དེ་ནང་བཞིན་གྱི་རྒྱ་རིགས་ཀྱི་ཤེས་ཡོན་པ་ཡང་མིན་ན་སྤྱིར་བཏང་གི་དེ་འདྲའི་གི་རྒྱ་རིགས་ངས་རྒྱ་མིའི་སྐད་དེ་ཤེས་ཀྱི་ཡོད་ཙང་རྒྱ་མིའི་སྐད་ཆ་བྱུང་ཡ་དང་འབྲེལ་བ་གང་ལ་གང་འཚམ་གྱི་ཅིག་ཚོགས་གཙོ་ཡིན་པའི་ཆ་ནས་ཅིག་ཞེ་པོ་དེ་འདྲའི་མང་པོ་མ་བྱུང་སྟེ་གང་ལྟར་ཁོ་སྤྱིར་བཏང་གི་དེ་འདྲའི་འབྲེལ་བ་ཅིག་བྱུང་བསྡད་ཀྱི་འདུག་བྱུང་བསྡད་དུས་ད་དབུ་མའི་ལམ་གྱི་སྒྲོམ་གཞི་དེ་ང་རང་གང་ཤེས་པ་དེ་དེ་འདྲའི་ཅིག་ནས་ངོ་སྤྲོད་བྱེད་ཡོང་དུས་ཁོང་ཚོ་དེ་ཚོ་ཧང་སང་ནས་བུད་དེ་ཡིད་འཕྲོག་ཅིག་འཕྲོག་གི་འདུག་འོ་དེ་རེད། ཡིད་འཕྲོག་ཡག་གི་རྒྱུ་མཚན་དེ་དེ་ཁོ་ཅིག་བོད་པ་གི་ཁེ་ཕན་མང་པོ་ཅིག་ཡོང་གི་ཡོད་པ་གང་ཞིག་ལ་ཁོ་རང་ཚོ་ལ་ཁེ་ཕན་དང་ང་ཚོ་སོ་སོའི་རང་འདོད་གཅིག་པོ་མ་ཡིན་པ་བྱས་ནས་གཞན་གྱི་དོན་དག་དེ་ཅིག་འགྲུབ་ཀྱི་ཡོད་ཙང་རྒྱ་ནག་ལ་ཡང་ཁོར་ཡུག་ཅིག་རག་གི་ཡོད་ཙང་དེ་གི་ཡིན་གྱི་རེད་བསམ་གྱི་འདུག་ད་ཡང་འདིའི་སྐད་ཆ་དེ་བཤད་པ་དང་མཉམ་དུ་འདི་ཅིག་ཞུ་བྱས་ན་བསམ་སོང་། ང་རང་ཚོས་རང་འདོད་བྱེད་ཡ་དང་རང་དོན་སྒྲུབ་ཟེར་ཡ་དང་རང་དོན་དེ་ཡང་རང་འདོད་ཀྱིས་སྒྲུབ་ལབ་དེ་དེ་ཚོ་ལོག་པ་རེད། ད་ང་ཚོ་བོད་པ་ཟེར་ན་རེད། མང་པོ་ཅིག་གིས་ རང་དོན་དང་རང་དོན་གཉིས་དབྱེ་བ་སྐད་ཅིག་མ་ཐུབ་དུས་གང་ལྟར་སོ་སོའི་དོན་དག་སྒྲུབ་ཡ་དེ་འཛམ་བུ་གླིང་སུ་ལ་ཡིན་ན་ཡོད་རེད་དེ། དེ་རང་དོན་བྱས་ནས་ཧམ་པ་བྱས་ནས་སྒྲུབ་ཡ་དེ་མི་སྒེར་ཡིན་ན་རེད། རྒྱལ་ཁབ་ཡིན་ན་རེད། མི་རིགས་ཡིན་ན་རེད། སུ་ཡིན་ན་དགའ་གི་མ་རེད་བ། དེ་ནང་བཞིན་གྱི་རང་དོན་དང་ཧམ་པ་གི་རང་དོན་ཟེར་དུས་ནི་གཞན་ཡལ་བར་དོར་ནས་རང་ཉིད་གཅིག་པུའི་དོན་དག་སྒྲུབ་ཡ་དེ་རེད་བ། རྡོག་རྡོག་བྱས་ན་དེ་འདྲས་བྱས་ནས་མ་ཡིན་པ། ངའི་དོན་དག་ཆ་ཚང་ཅིག་སྒྲུབ་དགོས་ཡོད་ཟེར་ན་དབུ་མའི་ལམ་ལ་དོན་ཚན་བདུན་ཡོད་བ། དེ་ཆ་ཚང་ནས་ང་ཚོ་རག་དགོས་ཀྱི་ཡོད་བ་དང་འཛིན་སྐྱོང་གི་ཐོག་ནས། བོད་ཆོལ་ཁ་གསུམ་གཅིག་གྱུར་དགོས་ལབ་ཡ་གི་སྒྲོམ་གཞི་དེ་གི་ཐོག་ནས་རྒྱ་ནག་མཉམ་དུ་བསྡད་ཡ་དེ་གིས་རྒྱ་ནག་ལ་ཁེ་ཕན་ཅིག་སྤྲད་དགོས་རེད། སོ་སོའི་ཁེ་ཕན་ཆ་ཚང་ཅིག་སྒྲུབ་པ་དང་མཉམ་དུ་གཞན་ལ་ཁེ་ཕན་སྤྲད་པ་དེ་བློ་རྒྱ་ཆེན་པོ་དང་གུ་ཡངས་པོ་རང་རེད་མ་གཏོགས་ཁོ་སྐྱབས་ཆུང་སྐད་ཁུ་ཅིག་ཆགས་ཀྱི་ཡོད་མ་རེད། དེ་འདྲའི་ཡང་གནད་འགག་དེ་ཡང་ང་ཚོས་ད་མཉམ་དུ་དེ་གསར་འགོད་ཀྱི་ལམ་ནས་ཞུ་གི་ཡོད་ཙང་དེ་ཅིག་ཞུས་བཞག་ན་བསམ་སོང་། དབུ་མའི་ལམ་སོང་ན་འདྲ། ད་གང་ལྟར་ཀྱང་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་ཡིག་ཆ་ཟེར་ཡ་ཅིག་ཕར་ཕུལ་ཡོད་རེད་བ། དེ་འདྲ་ཡིན་དུས་ཅིག་དེ་གི་རྦད་དེ་སྙིང་དོན་དེ་གཞི་ལ་བཞག་ཡོང་བ་ཡིན་ན། ད་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་སྒྲོམ་གཞི་དེ་ལས་མ་འདའ་བ། རྦད་དེ་རྩ་ཁྲིམས་ཀྱི་སྒྲོམ་གཞི་ནང་ཇི་མ་ཇི་བཞིན་ཡོད་པ་དེ་ལག་བསྟར་ཕབ་དགོས་ལབ་རེ་བ་ཤུགས་ཆེན་པོ་བཏོན་ཡོད་རེད་བ། དེ་འདྲ་ཡིན་དུས་ཅིག་ཁོ་རང་ཚོ་གི་ཁྲིམས་དང་རྩ་བ་ནས་མ་འགལ་རྒྱུ་བོ་ཅིག་དང་། ཁྲིམས་དང་འགལ་མི་དགོས་ཡ་དེ་འདྲ་གི་རྦད་དེ་དགོས་འདུན་ཅིག་བཏོན་གི་ཡོད་དུས། མ་འོངས་པ་ན་དངོས་གནས་དེ་ཁོ་ཚོ་གི་ཅིག་ངོས་ལེན་བྱེད་ཡ་གི་རེ་བ་འདྲ་བོ་ག་འདྲ་ཡོད་ན། ཨ་ནི་ད་ལྟ་བར་དུ་དེ་ཅིག་འགག་དགོས་ཡ་དེ་ཁོ་ཚོ་གི་དེ་ལ་མཐའ་གཅིག་ཏུ་རྦད་དེ་ཅིག་དཀའ་ངལ་མང་པོ་ཅིག་འཕྲད་དགོས་ཡ་པའི་ངོས་ལེན་མི་བྱེད་ཡ་དེ་དགག་པ་རྒྱག་ཡ་དེ་དེ་འདྲའི་གནས་སྟངས་མང་པོ་ཅིག་བྱུང་ཡོད་རེད་བ། དེ་འདྲ་ཡིན་དུས་ཅིག་རྒན་ལགས་ཁྱེད་རང་གི་དེ་གི་གནད་འགག་གཙོ་བོ་འདྲ་བོ་ག་རེ་ཐུག་ཡོད་དགོངས་ཀྱི་འདུག། ལགས་སོ་རེད། ད་དེ་དང་པོ་དེ་འདི་ཞུས་བཞག་ན་བསམ་སོང་། ད་ད་ལྟ་བར་དུ་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཐོག་ནས་གྲུབ་འབྲས་དང་ཧ་ཅང་གློ་བུར་ལ་མ་བྱུང་བ་མང་པོ་ཅིག་ཐོབ་ཡོད་རེད་བ། ད་ཡང་དེ་གཅིག་ཞུ་ན་བསམ་སོང་། དབུ་མའི་ལམ་གྱི་ཐོག་ལ་གྲུབ་འབྲས་ཐོན་ཡོད་མེད་ཀྱི་སྐད་ཆ་ཅིག་ཡོང་གི་ཡོད་རེད། གྲུབ་འབྲས་གློ་བུར་ལ་མ་བྱུང་བ་ཅིག་ཡོད་རེད། ད་དེ་མང་པོ་ཞུས་བསྡད་ན་འདི་དུས་ཚོད་འགག་འགྲོ་གི་རེད། དེ་གང་ལྟར་1979་ནས་ད་ལྟ་བར་དུ་གང་བྱུང་བ་དང་རྒྱ་ནག་ལ་འབྲེལ་མོལ་བྱུང་ནས་གཞིས་བྱེས་གཉིས་ཆ་ལ་ལ་རྒྱ་དང་མི་རིགས་ཀྱི་འདུ་ཤེས་འཕེལ་ཡ་གང་བྱུང་བ་དེ་གཞིས་བྱེས་ཀྱི་ཕར་ཚུར་ཡིད་ཆེས་དང་མང་པོ་ཅིག་ཡོད་རེད། དེ་ཆ་ཚང་ཅིག་དབུ་མའི་ལམ་གྱི་གྲུབ་འབྲས་རེད་ཟེར་ནས་དེ་གཅིག་ཞུ་ན་བསམ་སོང་རེད་བ། དེ་ནས་ད་དབུ་མའི་ལམ་གྱི་ཐོག་ལ་མཐར་ཐུག་གི་གྲུབ་འབྲས་དེ་གཞིས་བྱེས་མཉམ་འཛོམས་བྱུང་ཡ་དེ་རེད། དེ་ཉི་མ་གཅིག་ལ་ཡོང་གི་རེད་མ་གཏོགས་དེ་ལ་ཁོ་གཅིག་རིམ་པ་བྱས་ནས་འགྲོ་དགོས་ཡ་གལ་ཡོད་མ་རེད་བ། དེ་འདྲ་ཡིན་དུས་མཐར་ཐུག་གི་གྲུབ་འབྲས་དེ་བྱུང་ཡོད་མ་རེད། དེ་མ་བྱུང་ཡ་གི་རྒྱུ་མཚན་གནད་འགག་དེ་སྤྱིར་བཏང་མང་པོ་ཡོད་སྲིད་ཀྱི་རེད། ངས་བསམ་ཚུལ་བྱས་ན་རྒྱ་ནག་གི་དབང་འཛིན་པ་ད་ལྟ་གི་འགོ་ཁྲིད་རིགས་གཅིག་གིས་ཧམ་པ་དང་རང་འདོད་རང་གི་ཐོག་ནས་འགག་བསྡད་ཡོད་རེད་མ་གཏོགས་དེ་རྒྱུ་མཚན་དང་གནས་ལུགས་གཅིག་གི་ཐོག་ནས་རྒྱུ་མཚན་དང་གནས་ལུགས་གཅིག་ཁོ་རང་ཚོས་མཐོང་ནས་ད་ང་ཚོས་ལབ་ཡ་དང་ཁོང་ཚོས་དེ་ལབ་དགོས་ར། ང་ཚོས་དེ་ཡི་གེ་མཐའ་མ་དེ་སྤྲད་ཚར་བའི་གཞུག་གུ་ལ་རང་བཙན་དང་ཕྱེད་རང་བཙན་དང་མངོན་པར་མི་གསལ་བའི་རང་བཙན་མདོར་བསྡུས་ན་རྒྱབ་ལོགས་ལ་རང་བཙན་འཐབ་རྩོད་བྱེད་ཀྱི་འདུག་ལབ་དེ་ཁོ་རང་ཚོས་ཧམ་པ་དང་རང་འདོད་ཀྱི་སྐད་ཆ་རང་མ་གཏོགས་གནས་ལུགས་དང་རྒྱུ་མཚན་གཅིག་གི་ཐོག་ནས་ལན་རྒྱབ་སྐྱོར་ཅིག་དང་དེ་རྩ་བ་ཉིད་ནས་མཐོང་གི་མེད། དེ་ཡིན་ཙང་ད་ལྟ་བར་དུ་འགག་ཡ་དེ་རང་འདོད་དང་ཧམ་པ་རང་གིས་གང་ཡང་སྤྲད་འདོད་མེད་པ་གི་བསམ་བློ་གཅིག་གི་ཐོག་ནས་འགག་བསྡད་ཡོད་རེད་ཟེར་ནས་ཨོ་དེ་བསམ་གི་འདུག་ར་བ། དེ་འདྲ་ཡིན་དུས་མ་འོངས་པ་100%་རེ་བ་ཡོད་རེད། ང་འདྲ་བྱས་ན་ང་རང་ཚོ་བོད་པ་ཡོངས་རྫོགས་ཀྱི་མཐོ་དམན་བར་གསུམ་སུ་ཡིན་ན་བོད་པའི་གི་སྤྱི་ཚོགས་ཀྱི་གནས་བབ་སྒྲོམ་གཞི་ངོ་བོ་དེ་རྩ་བརླག་ཏུ་འགྲོ་ཡ་གི་དངོས་གནས་དྲང་གནས་ཉེན་ཁ་ཛ་དྲག་དེ་མདུན་ལ་ཡོད་རྒྱུ་དེ་གནས་ལུགས་དང་རྒྱུ་མཚན་མང་པོ་ཅིག་ནས་མཐོང་དགོས་ཀྱི་ཡོད་རེད། དེ་མཐོང་བའི་ཐོག་ནས། དངོས་གནས་ཀྱི་དབུ་མའི་ལམ་གྱི་སྲིད་བྱུས་རང་གི་ཐོག་ལ་ཤུགས་གཅིག་བརྒྱབ་པ་ཡིན་ན་ང་ཚོ་100%་རྒྱལ་བ་རིན་པོ་ཆེ་སྐུ་ཚེ་འདི་ལ་གཞིས་བྱེས་མཉམ་འཛོམས་བྱུང་ནས་གྲུབ་འབྲས་ཐོབ་ཀྱི་རེད་བསམ་གྱི་འདུག་དེ་ཐོབ་ཀྱི་རེད་བསམ་ཡག་གི་རྒྱུ་མཚན་གཙོ་བོ་དེ་ག་རེ་ལབ་དུས་ང་རྒྱུ་མཚན་གཉིས་རེད། གཅིག་དེ་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ཐོག་ནས་ཨ་རིའི་གཞུང་གིས་མཚོན་པའི་ན་ནིང་གཞེས་ནིང་ཁྲིམས་འཆར་ཐོབ་ཡ་ལ་སོགས་པ་ཁེ་ན་ཌ་གི་ནང་ལ་ཡང་དེ་འདྲ་ཅིག་ཐོབ་ཡོད་རེད་བ། དེ་ཡོངས་སུ་རྫོགས་པ་དབུ་མའི་ལམ་གྱི་སྲིད་བྱུས་ཀྱི་སྒྲོམ་གཞི་གི་ནུས་པ་ལ་བརྟེན་ནས་བྱུང་རྒྱུ་རེད་མ་གཏོགས་གཞན་གང་ཡང་མ་རེད། དེ་ནང་བཞིན་གྱི་རྒྱ་ནག་གི་ཤེས་ལྡན་པ་ལིའུ་ཞའོ་པའོ་ད་གྲོངས་ཚར་རེད་དེ། རྒྱ་ནག་ལ་འཛམ་གླིང་ཞི་བདེའི་གཟེངས་རྟགས་ལེན་མཁན་གཅིག་བྱུང་བ་དེ་ལིའུ་ཞའོ་པའོ་རེད། དེ་ནང་བཞིན་གྱི་ཡན་ཅཱ་ཆིང་ད་ལྟ་ཨ་རི་ཡོད་རེད། དེ་ནས་རྒྱ་ནག་གི་པེ་ཅིན་ཆིང་ཧྭ་གི་དགེ་རྒན་ཆེན་མོ་ཡོད་རེད། དེ་མིང་དེ་ངས་ད་ལྟ་དྲན་གྱི་མི་འདུག་ཁོང་གིས་རྩོམ་ཡིག་ཅིག་སྤེལ་ཡོད་རེད་སྔོན་མ། རྒྱ་ནག་གི་ཕམ་ཉེས་དང་ཏཱ་ལའི་བླ་མའི་གཟི་བརྗིད་ལབ་ཡ་ཅིག་ཨ་རིའི་གསེར་གྱི་རྟགས་མ་རྒྱལ་བ་རིན་པོ་ཆེ་ཕུལ་བའི་ཉིན་མོ་དེ་རྩོམ་ཡོད་རེད། དེ་འདྲའི་གི་མཚོན་པའི་ཤེས་ཡོན་པ་དངོས་གནས་ཅིག་རྒྱལ་ཁབ་རང་བཞིན་གྱི་མཁས་པ་རེད། ད་ག་སེ་མ་རེད། དེ་འདྲའི་མང་པོ་ཅིག་གིས་དབུ་མའི་ལམ་གྱི་སྲིད་བྱུས་ལ་མཐའ་གཅིག་ཏུ་རྒྱབ་སྐྱོར་དང་ཡིད་དབང་འཕྲོག་ནས་བཤད་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ཨ་ནི་གྲུབ་འབྲས་100%་ཐོབ་ཀྱི་རེད་བསམ་པའི་གི་རྒྱུ་མཚན་འོ་དེ་འདྲ་ཅིག་སོ་སོ་ནས་ག་དུས་མཐོང་བསྡད་ཀྱི་འདུག། རྒན་ལགས་ནས་མཐའ་མའི་དྲི་བ་དེ་ལ་ད་ཅིག་རྣམ་པ་ཚོ་གི་མ་འོངས་པ་ན་ཨ་ནི་དབུ་མའི་ལམ་དང་འབྲེལ་བ་གི་ཐོག་ནས་ཡང་ཅིག་འཛམ་གླིང་སྤྱི་དང་བྱེ་བྲག་སོ་སོ་བོད་པའི་སྤྱི་ཚོགས་དང་ཚང་མ་ལ་ཡང་ཅིག་འཆར་གཞི་གསར་བ་འདྲ་བོ་དེ་འདྲ་ཡོད་ན་ཅིག་ལས་དོན་སྤེལ་ཡག་རེད། ལགས་སོ། ད་དེའི་འཆར་གཞི་གསར་བ་ཟེར་ན་ད་དམིགས་བསལ་དེ་རེད། ད་ང་ཚོས་ད་ལྟ་བར་དུ་དཀའ་ལས་རྒྱག་ཡག་གི་དུས་ཚོད་དང་ད་ཡིན་ན་ཅིག་ག་རེ་གི་ཐོག་ལ་ན་མང་ཤོས་དེ་ག་པར་བཏང་ཡོད་རེད་ན་ས་གནས་རྒྱུན་ལས་བཙུགས་ཡ་དེ། ས་གནས་མང་པོ་ཅིག་ལ་འགོ་ཁྲིད་དགོས་ཀྱི་རེད། འགོ་ཁྲིད་མེད་པ་ཡིན་ན་དབུས་ཀྱི་མི་ཁ་ཤས་ཅིག་གི་ཡོང་ཡ་མེད་པ། དེ་ཡིན་ཙང་ང་ཚོ་ས་གནས་30་ལ་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་གི་ས་གནས་ཡོད་རེད་ད་ལྟ། དེ་བྱས། དེ་འདྲའི་ད་ལྟ་བར་དུ་དེ་ལ་དཀའ་ལས་བརྒྱབ་འགྲོ་སོང་བཏང་ཡོད་རེད། དུས་ཚོད་མང་པོ་བཏང་ཡོད་རེད། དེ་ནང་བཞིན་གྱི་ད་ལྟའི་ཆ་ལ་ང་ཚོ་ལས་ཁུངས་གསར་བ་བརྒྱུད་མྱོང་ཡོད་རེད། དེ་ལ་འབུམ་མང་པོ་སྤྲད་ཡོད་རེད། ལས་ཁུངས་གསར་བ་དེ་ཧ་ཅང་ཡག་པོ་ཡོད། དེ་བྱས། དེ་ནང་བཞིན་གྱི་ད་ལྟ་བར་དུ་ང་ཚོ་ཕྱོགས་བསྐྱོད་དང་མང་པོ་ཅིག་བྱས་ཡོད་དུས། ད་རྒྱ་གར་གཞུང་ལ་དེབ་སྐྱེལ་བྱེད་ཡག་གི་མཚོན་པའི་ད་སྒྲོམ་གཞི་མང་པོ་ཅིག་ང་ཚོ་ཏག་ཏག་ཅིག་འགྲིག་བསྡད་ཡོད་བསམ་གི་འདུག་ས་གནས་ཡིན་ན་ང་རང་གི་བསམ་ཚུལ་ཡིན་ན་30་དེ་ད་ཏག་ཏག་དེ་ལས་མང་བ་དགོས་གི་མ་རེད་བསམ་གི་ཡོད། ད་མ་འོངས་པ་ཏན་ཏན་ད་ང་ད་ལྟ་དུས་ཚོད་མང་པོ་མེད། དེ་ནས་འགྱུར་བ་འགྲོ་གི་རེད། རེད་དེ། གང་ཅི་མ་འོངས་པ་ལས་འགུལ་རང་སྤེལ་ཡ་མ་གཏོགས་ཨ་ནི་གཞན་པའི་གི་ད་ལས་ཀ་མང་པོ་ཅིག་ལ་དུས་ཚོད་བཏང་དགོས་ཡ་དང་འགྲོ་སོང་བཏང་དགོས་ཡ་མེད་རྒྱུ་རེད་དེ། ང་ཚོས་ཏག་ཏག་བཟོ་བཞག་ཡོད་ཟེར་ནས་དེ་གཅིག་ཞུ་ན་བསམ་སོང་། དེ་ཡིན་ཙང་ད་མ་འོངས་པ་གལ་ཆེ་ཤོས་དེ་ལས་འགུལ་སྤེལ་ཡོང་དུས་རྩོམ་ཡིག་འགྲན་བསྡུར་བྱས། ང་ཚོ་དབུ་མའི་ལམ་གྱི་སྲིད་བྱུས་རང་གི་ཐོག་ལ་དཔྱད་རྩོམ་འགྲན་བསྡུར་གཅིག་བྱས་ཡོད་རེད། དེ་ཧ་ཅང་ཡག་པོ་བྱུང་སོང་། ད་ལྟ་ང་ཚོ་དེབ་གཟུགས་བཏོན་ཚར་ཡོད་རེད། དེ་ནང་བཞིན་གྱི་མ་འོངས་པ་རྩོམ་ཡིག་འགྲན་བསྡུར་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་ཤག་དེ་ཡང་མཐོ་དམན་བར་གསུམ། ད་ལྟ་ང་ཚོས་དེ་ཡ་དེ་ཚད་མཐོ་བ་དེ་དཔྱད་རྩོམ་འགྲན་བསྡུར་གྱི་ཐོག་ནས་འདི་བྱས་ཡོད་རེད་དེ། ད་ཤེས་ཡོན་རབ་འབྲིང་ཐ་གསུམ་དང་ལོ་ཆུང་ཆུང་དེ་འདྲའི་གི་ནང་ལ་ཡང་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཐོག་ལ་རྩོམ་ཡིག་འགྲན་བསྡུར་ཡིག་རིགས་སྣ་ཚོགས་ཀྱི་ཐོག་ལ་ཡོད་དགོས་ཡ་དེ་གནད་འགག་ཆེན་པོ་ཅིག་མཐོང་གི་ཡོད། དེ་བྱས་དེ་ནི་གལ་ཆེ་ཤོས་དེ་ཟབ་སྦྱོང་དང་བགྲོ་གླེང་ཚོགས་དགོས་ཀྱི་རེད་དེ། ས་གནས་ས་ཐོག་མང་པོ་ཅིག་ལ་མི་མང་ལ་དངོས་སུ་ཐུག་ནས། ད་ལྟ་བར་དུ་ང་ཚོ་དུས་ཚོད་བཏང་ཡོད་རེད་དེ། ཧ་ཅང་བཏང་ཐུབ་ཡོད་མ་རེད། གཞན་པ་གཞན་པ་ད་འདི་སྒང་ལ་ཞུ་བ་ནང་བཞིན་དེ་འདྲ་ལ་ལས་གཞི་གི་མ་འོངས་པ་ཏན་ཏན་ས་གནས་ས་ཐོག་ག་ས་ག་བ་ལ་ཅིག་ཡང་ནས་ཡང་དུ་སླེབས་ནས་དབུ་མའི་ལམ་གྱི་གོ་རྟོགས་དེ་ད་གང་ལྟར་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་ནང་བཞིན་རེད། ངས་ནི་ཁྱེད་ལ་ཐར་པའི་ལམ་སྟོན་གྱི། ཐར་པ་རང་ལ་རག་ལས་ཤེས་པར་གྱིས་ཟེར་ནས་གསུངས་པ་ནང་བཞིན་གྱི་རྒྱལ་བ་རིན་པོ་ཆེའི་དགོངས་པ་དེ་རེད། དེ་མ་གཏོགས་རྒྱལ་བ་རིན་པོ་ཆེ་ཐུགས་གཤིས་ཁོ་རང་ལ་བཀའ་བཏང་ཡག་གི་གཤིས་ཀ་དེ་ཡོད་མ་རེད་བ། བྱང་ཆུབ་སེམས་དཔའ་ཡིན་ཙང་། ད་དེ་འདྲའི་གི་རྒྱལ་བ་རིན་པོ་ཆེ་དབུ་མའི་ལམ་གྱི་སྲིད་བྱུས་ཀྱི་དགོངས་པ་དེ་གི་མི་རིགས་འདི་སྐྱོབ་ན་འདི་གིས་སྐྱོབ་གི་རེད། དེ་མ་ཡིན་ན་མི་རིགས་འདི་གི་ངོ་བོ་དེ་དངོས་གནས་རྩ་བརླག་འགྲོ་གི་ཡོད། ང་ཡིན་ན་དེ་ཚོར་གི་ཡོད། དེ་ཡིན་ཙང་དེ་འདྲའི་གི་རིམ་པ་བྱས་ནས་ས་གནས་ས་ཐོག་ལ་ཡིན་གཅིག་མིན་གཅིག་སླེབས་ནས་ཡང་ནས་ཡང་དུ་སླེབས་ནས་གོ་བརྡ་སྤྲད་ཡ་དང་བགྲོ་གླེང་ཟབ་སྦྱོང་ཚོགས་འདུ་གཅིག་པོ་མ་ཡིན་པ་མི་རེ་ངོ་རེ་ནས་དེ་འདྲའི་བྱས་ནས་ཅིག་གྲོགས་པོ་དང་དེ་འདྲའི་གི་འདུ་ཤེས་ཀྱི་ཐོག་ནས་བསམ་བློ་བརྗེ་རེས་བྱས་ནས་འགྲོ་ཡ་དེ་ད་གལ་ཆེ་ཤོས་དེ་མཐོང་གི། ད་ག་རང་ལ་དུས་ཚོད་བཏང་ཡ་གི་ཆེ་ཤོས་ཡོད་རེད། ལགས་སོ། དབུ་མའི་ལམ་ལས་འགུལ་ཁང་གི་ཚོགས་གཙོ་རྒན་བློ་བཟང་ཆོས་འཕེལ་ལགས་ང་མཉམ་དུ་གླེང་མོལ་བྱེད་ཡ་ལ་ཐུགས་རྗེ་ཆེ་ཞུ་གི་ཡོད་ལགས། ཐུགས་རྗེ་ཆེ། ཐེངས་འདིའི་ལས་རིམ་ཁག་མཇུག་བསྡོམས་མ་ཞུས་གོང་དེ་གཡུ་སྒྲོན་ནས་གསར་འགྱུར་སྙིང་བསྡུས་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ཨ་མི་རི་ཀའི་གཞུང་གིས་རོགས་དངུལ་མཚམས་འཇོག་བྱས་པའི་རྐྱེན་གྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལས་བྱེད་པ་མང་ཆེ་བ་གནས་སྐབས་གླ་མེད་ཀྱི་ལས་ཀ་མཚམས་འཇོག་བྱེད་དགོས་བྱུང་ཡོད་པ་རེད། ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གཞུང་གིས་རླུང་འཕྲིན་ཁང་དེར་མ་དངུལ་མཁོ་སྤྲོད་མཚམས་འཇོག་བྱེད་ཀྱི་ཡིན་ཞེས་གསུངས་པའི་རྗེས། གཟའ་འཁོར་འདིའི་རེས་གཟའ་པ་སངས་ནས་བཟུང་ཨ་རིའི་གཞུང་གི་མ་དངུལ་མཁོ་སྤྲོད་ལ་བརྟེན་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་དེས་ཨ་རིའི་རྒྱལ་སའི་ནང་དུ་རྟེན་གཞི་བྱས་པའི་ལས་བྱེད་པ་བརྒྱ་གྲངས་ལ་གླ་ཕོགས་མེད་པའི་གུང་གསེང་གཏོང་རྒྱུ་ཡིན་ཟེར་རེས་གཟའ་ལྷག་པའི་ཉིན་གསལ་བསྒྲགས་བྱས་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་མགྲིན་ཚབ་པ་རོ་ཧིད་མ་ཧན་ཇ་ཡིས་རོའི་ཊར་གསར་འགྱུར་ལས་ཁང་ལ། ཨ་རིའི་སྲིད་འཛིན་གྱི་ཐག་གཅོད་དེ་ནི་ཁྲིམས་འགལ་ཡིན་ཞེས། གསར་འགྱུར་ལས་ཁང་དེ་ཡོངས་སུ་གཞུང་གི་རོགས་དངུལ་ལ་བརྟེན་ནས་ལས་དོན་བྱེད་ཀྱི་ཡོད་པ་དང་། རླུང་འཕྲིན་ཁང་གིས་ཁྲིམས་ཐོག་ནས་ཞུ་གཏུག་བྱེད་ཀྱི་ཡིན་ཞེས་གསུངས་ཡོད་པ་རེད། ཐེ་ཝན་གཞུང་གིས་ཐེ་ཝན་གྱི་མཚོ་འགྲམ་ཁུལ་དུ་རྒྱ་ནག་གི་མཁའ་དམག་གནམ་གྲུ་27་དང་། མཚོ་དམག་གྲུ་གཟིངས་དྲུག་དེ་བཞིན་མཚོ་འགྲམ་ཁུལ་དུ་འཕུར་སྐྱོད་བྱེད་མཁན་གྱི་ལྒང་ཕུག་གཅིག་བཅས་ཤེས་རྟོགས་ཐུབ་འདུག་ཐེ་ཝན་གྱིས་གསལ་བསྒྲགས་ཤིག་སྤེལ་བའི་ནང་། རྒྱ་ནག་གི་མཁའ་དམག་གནམ་གྲུ་27་དང་། རྒྱ་ནག་གི་དམག་གྲུ་དྲུག་དེ་བཞིན་ལྒང་ཕུག་གཅིག་བཅས་ཕྱི་ཟླ་3་པའི་ཚེས་20་རེས་གཟའ་ཕུར་བུའི་ཉིན་ཐེ་ཝན་ས་གནས་ཀྱི་ཞོགས་པའི་ཆུ་ཚོད་6་པ་བར་དུ་འཕུར་སྐྱོད་བྱས་པ་ཤེས་རྟོགས་བྱུང་བའི་སྐོར་ཐེ་ཝན་རྒྱལ་སྲུང་ལྷན་ཁང་གིས་གསུངས་པའི་གནས་ཚུལ་བཀོད་ཡོད་པ་རེད། ཐའི་ལེན་ནས་ཤིན་ཅང་དུ་ཕྱིར་འབུད་བཏང་བའི་ཡུ་གུར་བ་ཚོ་ཐུག་འཕྲད་དུ་བསྐྱོད་མཁན་གྱི་ཐའི་ལེན་གྱི་གསར་འགོད་པ་ཚོ། རྒྱ་ནག་གཞུང་གིས་སོ་ལྟ་ནན་པོ་བྱེད་ཀྱི་ཡོད་པའི་སྐོར་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་གནས་ཚུལ་ཤེས་རྟོགས་བྱུང་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་ཁག་རྒྱང་སྲིང་ཞུས་ཟིན་པ་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་ཚེ་དབང་དངོས་གྲུབ་ལགས་དང་རྩོམ་སྒྲིག་འགན་འཛིན་རིག་ལྡན་སྒྲོལ་མ་ལགས། གསར་འགྱུར་དང་ལེ་ཚན་ཁག་སྙན་སྒྲོན་ཞུ་མཁན་གཡུ་སྒྲོན་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་ཆེ།